ད་28པ་དེ་བཅོམ་ལྡན་འདས་མཚན་དཔེ་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ་ལོ་ཟེར་རེད་པ། སྐུ་མདོག་ག་རེ་ཟེར་ན་སྐུ་མདོག་དཀར་པོ། དེ་ནས་ཆོས་འཆད་མཉམ་གཞག་སྐུ་མདོག་དཀར་རྐྱང་བྱས། དེ་ནས་ཆོས་འཆད་མཉམ་གཞག་ཟེར། ད་ཕྱག་གཡས་པ་འདུག་བཞུགས་འདུག་རེད། ཆོས་འཆད་བྱས་མཉམ་གཞག་འདུག་ཟེར་རེད། ཆོས་འཆད་མཉམ་གཞག་ཟེར་བྱས་བཞུགས་སྟངས་ར་བོ་བ་འདུག་བཞུགས་འདུག་རེད། མཉམ་གཞག་མཛད་ཟེར། དེ་ནས་སངས་རྒྱས་འབྱུང་ལ་མི་དགེ་སྡིག་ལྟུང་སྦྱོང་ཟེར་བྱས། ད་ང་རང་ཚོ་འདི་འདི་ལྟ་བུ་གི་གཤམ་གྱི་ནང་དེ་འདི་འགྲེལ་བཤད་ཟབ་པ་ཞིག་མཐོང་གི་རེད། མཐོང་ཡ། སངས་རྒྱས་འབྱུང་བ་ལ་ཉེས་པ་མི་བགྱིད་པར་འགྱུར་བའི་ལས་ཀྱི་སྒྲིབ་པ་གང་ཡིན་པ་དང་ཟེར་མ་གི་ལྟུང་བཤགས་ནང་དེ་མཐོང་གི་ཡོད་བ། འདི་ལྟ་ཚུལ་ག་རེ་ཟེར་ལབ་དུས་ཙང་ན། སངས་རྒྱས་འབྱུང་བ་ལ་མི་དགའ་བསྟེན་མཁན། དམ་པའི་ཆོས་ཀྱི་སྒྲ་གྲགས་པ་ལ་མི་དགའ་བསྟེན་མཁན། འོ་ད་དེ་ཚོ་ལ་ཡང་སངས་རྒྱས་འབྱུང་བ་ལ་མི་དགའ་བ་ཟེར་གི་རེད། འདིའི་སྡིག་ལྟུང་གང་དུ་ཨེ་ཁོང་ལ་གསོལ་བ་བཏབ་ཡིན་ན་དག་འགྲོ་གི་རེད་ཟེར། ད་ང་རང་ཚོ་སངས་རྒྱས་འཇིག་རྟེན་དུ་བྱུང་གི་རེད་ཟེར་ལབ་དུས་ཙང་ང་བྱུང་ན་མ་བྱུང་བསམ་བསམ་གི་ཚོར་བ་རེད་ཟེར། ཨ་ནི་ཆོས་རབ་དེ་འདྲ་སྒྲ་གོ་དུས་ཙང་ཨ་མཆོག་ཚ་ལ་དེ་འདི་ཁྱོན་ནས་ཉན་འདོད་མི་འདུག་ཟེར་ཡ་ཚོར་དེ་དེ་འདྲ་མ་གོ་ས་ཅིག་ལ་བསྡད་རྒྱུ་བྱུང་ན་དགའ་ཡོང་མ་ཚོར་བ། ད་དེ་ཚོ་གང་ག་ཉེས་པ་ཆེན་པོ་ཞེ་པོ་ཅིག་རེད། སངས་རྒྱས་འབྱུང་བ་ལ་མི་དགའ་བའི་སྡིག་པ་རེད། དེ་ཚོ་གང་ག་ལོ། འོ་འདི་ཁོང་ལ་དེ་ནས་གསོལ་བ་བཏབ་པ་ཡིན་ན་དག་འགྲོ་གི་རེད། ཧ་གོ་སོང་ང་། ལོགས་སུ་བྱས། ད་29པ་དེ་ཡིན་པ། བཅོམ་ལྡན་འདས་དབང་པོ་ཏོག་གི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར། ཁོང་བཞུགས་སྟངས་དང་དེ་ནས་སྐུ་མདོག་ག་རེ་ཡོད་རེད་ཟེར་ན་མཐིང་ག་གཡས་པས་རྒྱལ་མཚན་གཡོན་མཉམ་བཞག་ཟེར། འོ་སྐུ་མདོག་སྔོན་པོ་བྱས། ཕྱག་གཡས་པ་དེ་རྒྱལ་མཚན་གྱི་བསྣམས་འགྲོ་བ་རེད། རྒྱལ་མཚན་གྱི་བསྣམས། གཡོན་པ་མཉམ་བཞག་རེད། གཡས་པས་རྒྱལ་མཚན་གཡོན་མཉམ་བཞག་ཟེར་འདུག་ག་འོ་དེ་ད་དེ་གཅིག་པ་ན་ནི་ཏོག་ཙམ་གཅིག་མི་འདྲ་བ་རེད། བཞུགས་སྟངས་རབ་དེ་རྒྱལ་མཚན་གཡས་པས་རྒྱལ་མཚན་གཡོན་པ་མཉམ་བཞག་འོ་འདུག་སེ་བཞུགས་ཀྱི་ཡོད་རེད། སྐུ་མདོག་སྔོན་པོ་བྱས། ད་ལྟུང་བཤགས་ཀྱི་སྐུ་ཐང་ཡོད་ན་བཅས་ཞུ་ད་དེ་ནང་གསལ་ཞེ་དྲག་ཡོད་རེད། རྣམ་དག་ཡོད་རེད་པ། དེ་ནི་ཁོང་ལ་གསོལ་བ་བཏབ་པས་ག་རེ་དག་གི་ཡོད་ཟེར་ལབ་ཡིན་ན་ཕྲག་དོག་བྱེད་པའི་སྡིག་ལྟུང་དག་གི་ཡོད་རེད་ཟེར། ཕྲག་དོག་ཕྲག་དོག་ཟེར་དེ་ང་ཚོ་ཡང་འཚོ་བའི་ནང་ཤུགས་ཆེ་ཟེར་ད། ཕྲག་དོག་ཧ་གོ་གི་མི་འདུག་ན། གསལ་བཤད་རབ་བྱས་པ་ཡིན་ན། ཨ་ནི། མི་གཅིག་མི་འདི་འདྲའི་འདྲ་རབ་བྱས་བྱས་ནས་ལས་ཀ་ཡག་པོ་ཞིག་རག་ཤག་ཟེར་ལབ་དུས་ཙམ་ལྕགས་སྲེག་མ་སྐྱིད་པ་བྱེད་ཀྱི་འདུག་ན་འོ་དེ་ཕྲག་དོག་ཟ། འོ་ད་སློབ་གྲྭ་འདྲ་པོ་བྱས་ན་ཁོ་མི་ཡིག་ཚད་ཡག་པོ་ཤོད་ཀྱི་ལོང་ཤག་ཟེར་ལབ་དུས་ང་རང་མ་སྐྱིད་པ་བྱས་འདུག་ན་འོ་དེ་ལ་ཕྲག་དོག་ཟ། འོ་གྲོང་པ་མོ་ཊ་ཡག་པོ་ཞིག་ཉོས་འདུག་ན་ཡང་ང་རང་མ་སྐྱིད་པ་བྱེད་ཀྱི་འདུག་ན་དེ་ལ་ཕྲག་དོག་ཟ། འོ་ཁོ་ཚོ་ཁང་པ་རྫིག་ཐག་ཆོད་བརྒྱབ་ང་རང་སུས་དེ་མ་སྐྱིད་པ་བྱེད་ཀྱི་འདུག་ན་དེ་ལ་ཕྲག་དོག་ཟ། ཧ་གོ་སོང་ང་། དེ་ཤུགས་ཆེན་པོ་ཡོད་རེད་ད། གཞན་གྱི་ཕུན་སུམ་ཚོགས་པའི་བྱ་བ་དེ་འདྲ་ལ་ཡ་དེ་ནི་མི་བཟོད་པའི་བློ་སྐྱེ་ཡོང་དུས་ཙམ་ལ་དེ་འདྲ་ཅིག་ཕྲག་དོག་ཟེར་གི་རེད། ད་ཕྲག་དོག་ཟེར་དེ་སྡུག་པོ་དེ་ནི་གཙོ་བོ་ཅིག་རེད་ད། དེ་ཤེས་དགོས་རེད། དངོས་གནས་དྲང་གནས་ཕྲག་དོག་ཟེར་གི་འདུག་ག་ཁོ་རང་མིང་ཁོ་ར་ཕྲག་དོག་ཟེར་ལབ་གི་རེད། ཕྲག་ཟེར་ལབ་དུས་ཙམ་ལ་བུ་ཚ་ཕག་གུ་སྐད་ཆ་རེད། ང་རང་ཚོ་སྤྲང་ནང་འདྲ་པོ་བྱས་ན་ཨ་ད་སྤྲང་ནང་གི་བུ་ཚ་ཕག་པ་ལ་བྱེད་ཉན་མི་འདུག་ཟེར་གི་འདུག་ག་ཕྲག་དོག་ཟེར་ལབ་དུས་ཙམ་དེ་འདྲ་ཅིག་རེད། ག་རེ་ཤོམ་མི་ཐུབ་པ་བྱས་ནས། དེ་ནང་ལ་མི་ཤོམ་པ་མི་ཆུད་པ། ཨ་ནི་བསམ་བློའི་འཁོར་རྒྱ་དེ་ཆུང་ཆུང་སྒམ་ཚིག་ཙམ་ཞིག་ཡོད་ན་ཐིགས་པ་གཅིག་ལས་ཆུད་ཐུབ་ཡ་ཡོད་དང་། བྱས་ཙང་ང་རང་ཚོ་བསམ་བློའི་འཁོར་རྒྱ་ཆེ་རུ་དགོས་ཀྱི་ཡོད་རེད། ཆོས་བྱེད་མཁན་ངོས་ནས་མཚོན་པ་ཡིན་ན་མི་གཞན་ལ་ཡང་ཕུན་སུམ་ཚོགས་པའི་བྱ་བ་བྱུང་དུས་ཨ་ཙི་འདི་སྐབས་ནི་ཁོང་ཚོ་ཡག་པོ་ཞེ་པོ་ཅིག་བྱུང་ཤག་འདི་ག་ཚོ་ཐུགས་སུ་ཕ་ང་རང་ཚོ་དགའ་བ་སྒོམ་ཤག་ཧ་གོ་སོང་ང་། ཕན་ཡོན་ཡོང་དགོས་པ་མ་གཏོགས་ཅིག་ཁོང་ཚོ་ཅི་ཅི་ཅི་བྱུང་ཤག་ཟེར་ན་ཁོང་ཚོ་ནམ་ཡང་མ་སྐྱིད་པ་བྱས་སོང་ནས། འོ་ད་ཕྲག་དོག་ཟེར་དེ་སྡུག་པོ་ཚང་མ་བལྟས་ཀྱི་རེད་ད། དངོས་འབྲེལ་དྲང་བདེན་རེད། འདི་ཚོའི་ནང་ཤུགས་ཆེན་པོ་ཡོད་རེད། ཕྲག་དོག་ཟེར། ཕྲག་ལ་དོག་པ་ཟེར་གྱི་འདུག་ག་བློ་ཕུགས་དོག་པོ་ཟེར་གྱི་ཡོད་རེད། ཧ་གོ་སོང་ང་། བློ་རྒྱ་ཆུང་ཆུང་ཟེར་གྱི་ཡོད་རེད། ཕྲག་ལ་དོག་པ། ག་གེ་ཤོམ་མི་ཐུབ་ཉེ་བོ་དེ་འདྲ་ཅིག་ལ་ཡ་ཕྲག་དོག་ཟེར་གྱི་འདུག་ད་ཤེས་སོང་ང་། འོ་ད་སྡུག་པོ་དེ་ཉིད་ཅིག་ཕྲག་དོག་རེད། ཕྲག་དོག་དེ་བཞག་གི་ཡོད་རེད། ཕྲག་དོག་མེད་པ་བྱེད་དགོས་རེད། ཧ་གོ་སོང་ང་། ད་ཁོ་སྦྱང་རྒྱུ་ཡོད་རེད་པ། སྦྱང་རྒྱུ་ཡོད་ཐག་ཆོད་རེད། ང་ཚོ་སོང་ན་ག་གེ་བསམ་བློ་གནས་སྟངས་ཕྱོགས་གཅིག་ནས་ཤེས་ཀྱི་ཡོད་མ་རེད། ཤེས་པ་ཡིན་ན་ཨ་ནི་འབད་བརྩོན་བྱས་ནས་སྦྱང་གི་ཡོད་མ་རེད་པ། མ་གཏོགས་ཅིག་ལ་གཞན་སེམས་ཆགས་ནས་སྦྱང་རྒྱུ་ཡོད་རེད། ཕྲག་དོག་ཟེར་དེ་རང་མི་སྐྱིད་པ་བཟོ་མཁན། ཉེས་པའི་ངོས་ནས་ཆ་མཚོན་པ་ཡིན་ན་ཉེས་པ་ཆེན་པོ་ཡིན་བསྟན་མཁན། ང་རང་ཚོ་བྱས་ཙང་དེ་སྡུག་པོ་ཞེ་པོ་ཅིག་རེད། ཨ་ད་དེ་དགོས་ཡ་མི་འདུག་ཨ་བསམ་བསམ་བྱས་ནས་དེ་ནས་སེམས་སྦྱང་ཡོང་དུས་ཙམ་ལ་གཞན་ལ་ཕུན་སུམ་ཚོགས་པའི་བྱ་བ་བྱུང་ན་འདི་ལ་ཡག་པོ་བྱུང་སོང་ཨ་འདི་འདྲ་ཡོང་མ་ཤོག་བསམ་བསམ་ཉི་མ་རེ་རེ་དཔེ་ཐུབ་ཚོད་བསམ་བློ་དང་གང་ལྟར་ཅིག་ལ་དཔེ་བློ་རྒྱ་ཆེན་པོ་སྐྱིད་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད། ཕྲག་དོག་དེ་ག་ཕར་ཡལ་ཏེ་ད་གོམས་རྒྱུ་ཡོད་རེད། སྦྱང་རྒྱུ་ཡོད་རེད་པ། སེམས་ཟེར་ཡ་དེ་ཁོ་འགྱུར་བ་སྣ་ཚོགས་འགྲོ་རྒྱུ་ཡོད་བསྟན་མཁན་ཅིག་རེད། འགྱུར་བ་འགྲོ་ཡ་མེད་ན་སངས་རྒྱས་ཡ་ཡོད་མ། སྡིག་པ་དག་ཡ་ཡོད་མ། སྡིག་པ་དག་ཡ་ཡོད་པ་དེ་རྒྱུ་མཚན་དུ་བྱས་ནས་སེམས་ལ་འགྱུར་བ་འགྲོ་རྒྱུ་ཡོད་པ་དེ་བ་དེ་ནས་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད་པ། ད་འགྱུར་བ་འགྲོ་རྒྱུ་ཡོད་ན་ཡང་འགྱུར་བ་མ་བཏང་ན་འགྲོ་གི་མ། དེ་སོ་སོས་བཏང་རྒྱུ་རེད། ད་རང་ལ་རག་ལས་སོང་རེད་པ། འོ་དེ་འདྲ་སོང་ཙང་ང་རང་ཚོ་དོན་དུ་ཕར་དག་པ་ར་བ་བྱེད་ཐུབ་ན་སྐྱིད་པོ་ཞེ་པོ་ཡོད་ཧ་གོ་སོང་། ཨོ་དེ་ཨམ་ཅོག་ལ་སྙིང་རྗེ་པོ་ཞིག་བཏགས་ཤག་འདི་ལ་ཡག་པོ་ཞིག་ཅིག་འདུག་ཨ་ཟེར་ལབ་ཤག་ཁོ་མ་གཏོགས་ཅིག་ཁོས་བཏགས་ཤག་ངས་ཨ་མས་ཡ་ང་མིའི་དཀྱིལ་ལ་ག་འདྲ་བྱུང་ན་ནི་ཡོད་མ་མ་སྐྱིད་པོ་ཤ་སྟག་ཡོད་ཟེར། ཨ་ནི་ད་གའི་ཉིན་ལ་རྒན་གོག་ཆགས་འདུག་རེད། ཨམ་ཅོག་བཏགས་ཡ་ཅིག་རག་པ་ཡིན་ན་རྒན་གོག་ཆགས་ཨ་ནི་ཕན་ཐོགས་མ་རེད་པ། ཨོ་ད་དེ་འདྲ་སོང་ཙང་ཨ་ཙི་ཡག་པོ་ཞིག་ཅིག་འདུག་མེད་ག་འདི་འདྲ་ཡོང་མ་ཤོག་ཨ་བསམ་ན་ཐུགས་ཁག་ཆེ་ཞུ་དང་ཙི་ནི་དཀའ་ངལ་ཁྱོན་ནས་ཡོད་མ། སྡུག་བསྔལ་ཡོད་མ། ཨ་ཐུགས་སེམས་སྦྱང་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ང་། མ་གཏོགས་ཅིག་གཞན་མང་པོ་ཡོང་རྒྱུ་ཡོད་རེད་ད། གཙོ་བོ་འཚོ་བའི་ནང་ལ་ང་རང་ཚོ་ཕུན་སུམ་ཚོགས་མ་ཚོགས་ཟེར་གྱི་ད་གཙོ་བོ་འཚོ་བའི་གནས་ཚུལ་རོབ་ཅིག་རེད་བ། ཨ་ནི་འཚོ་བའི་གནས་ཚུལ་སོང་ཙང་ཕྲག་དོག་ཟེར་དུས་འཚོ་བའི་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་རེད། འོ་དེ་མེད་པ་ཅིག་བཟོ་དགོས་ཀྱི་ཡོད། ད་ཁོང་ལ་གསོལ་བ་བཏབ་པས་ཕྲག་དོག་བྱེད་པའི་སྡིག་ལྟུང་དེ་ཚོ་གང་ག་ཕར་དག་གི་ཡོད་རེད་ཟེར། ཡང་དེ་སྡུག་པོ་ཞེ་པོ་དེ་རེད་འདུག་འདུག་གང་ག་ཉོན་མོངས་རེད། ཉོན་མོངས་ཟེར་དེ་ལྡོག་མ་ཐུབ་ན་ནི། སྐྱེས་པའི་གནས་སྐབས་ལ་རང་ལ་སྡུག་བསྔལ་བཟོ་གི་ཡོད་རེད། དེ་སྐྱེས་སོང་ན་གཞུག་གུ་འབྲས་བུ་སྡུག་བསྔལ་ཤ་སྟག་རེད། ད་ཉོན་མོངས་ཟེར་དེ་འདྲས་དེ་དག་ཤེས་དགོས་ད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ། ཕྲག་དོག་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་གྱི་འདུག་བ། ཁོ་ཚོ་ང་རང་ཚོའི་སེམས་ལ་ཚུར་སྐྱེས་ནས་ངའི་སེམས་དེ་འདྲས་ཅིག་ཆགས་པ་ཡིན་ན་རྦད་དེ་མ་སྐྱིད་པ་བཟོས་བཞག་པ་རེད། ཁོ་སྐྱེས་པ་དེའི་རྣམ་སྨིན་ལ་བརྟེན་ནས་སྐྱེ་བ་རྗེས་མ་རྦད་སྡུག་བསྔལ་བཟོས་བཞག་པ་རེད། སྡུག་པོ་དེ་འདྲས་བྱུང་བ་རེད། ང་རང་ཚོ་དངོས་གནས་དྲང་གནས་ཡིན་ཙང་། ཉོན་མོངས་ཟེར་དེ་ཧ་ཅང་གི་ཁོ་ཉེས་པ་ཆེན་པོ་ཅིག་རེད། དངོས་གནས་དྲང་གནས་རེད། སོ་སོ་སྐྱེས་པའི་གནས་སྐབས་ལ་ཡིན་ན་སྡུག་བསྔལ། འདི་ནས་འདི་རྫོགས་ནས་འགྲོ་བའི་གནས་སྐབས་ལ་ཡིན་ན་ཁོ་མཉམ་དུ་སླེབས་ཀྱང་སྡུག་པོ་སྟེར་མཁན། ཨོ་ད་དེ་འདྲས་ཟེར་བ་ཡང་ཉོན་མོངས་ཟེར་གི་རེད་བ། སེམས་ཉོན་མོངས་ཟེར། དེ་ཚོ་མེད་པ་བཟོ་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་མེད་པ་བཟོ་ག་དུས་ཐུབ་པ་རེད། ཨ་ནི་འཁོར་བ་སྤངས་པ་རེད། དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། སྡུག་བསྔལ་ཏིལ་འབྲུ་ཙམ་ཡང་ཡོད་མ་རེད། དེ་ནི་དངོས་གནས་དྲང་གནས་ཡིན་སྐྱིད་པོ་ཞེ་པོ་ཅིག་ཡོང་རྒྱུ་ཡོད་རེད་ད། འདི་ཧ་གོ་སོང་ང་། ད་འདི་འབད་རྩོལ་ཏོག་ཙམ་བྱས་ནས་ངོ་བོ་ཤེས་པ་བྱས་ནས་ང་རང་ཚོ་སྤང་བླང་རོབ་ཙམ་ཚོ་ཤེས་ནས་ག་ལེ་ག་ལེ་ཐག་གཅོད་བཏང་མ་ཐུབ་པ་ཡིན་ན་ད་ག་རང་རེད། ཁོ་རང་ད་ག་རང་རེད་མ་གཏོགས་ཅིག་གི་རྩ་ནས་ཡང་ཡོད་མ། ད་ཁོ་ཨོ་དངོས་གནས་དྲང་གནས་འདོད་ཆགས་ཟེར་དེ་འདི་འདྲ་ཅིག་ཡིན་པ་འདྲ་འདུག་ཨ། ཞེ་སྡང་ཟེར་དེ་འདི་འདྲ་ཅིག་ཡིན་པ་འདྲ་འདུག་ང་རང་ད་ལྟ་བར་དུ་སྐྱིད་པོ་མི་འདུག་ག་ནི་དངོས་གནས་དྲང་ད་ཁོས་བཟོས་ཤག་ལྟས་ངན་ཁོས་བཟོས་ཤག་ཟེར་ཏེ་ཤེས་པ་བྱས། ད་དངོས་གནས་དྲང་གནས་ང་རང་མ་སྐྱིད་པ་སྡུག་པོ་སྟེར་མཁན་འདུག་བ། ད་ཁོ་ཚོ་རེད་ཤག་རེད་མ་གཏོགས་ཅིག་གཞན་དག་སུ་གཅིག་རེད་མི་འདུག་བ། ད་མེད་པ་བཟོ་དགོས་ཀྱི་འདུག་ན་ཁོ་ཚོ་བཟོ་དགོས་རེད། བཟོ་དེ་རེད། ད་ཆོས་པ་རྣམས་དང་ལག་ལེན་གང་ལ་སྐྱེལ། དེ་འདྲས་ཅིག་དགོས་ཀྱི་ཡོད་ས་རེད་འདུག་བ། ང་ཚོ་ད་ལྟ་དེ་དྲང་ནས་ཡོང་རོགས་བྱེད་ཀྱི་ཡོད་མ། མང་པོ་ཅིག་ཤེས་མཁན་ཡོད་མ་རེད། ཤེས་པ་ཡིན་ན་འོ་ད་ཚིག་སྐམ་ཕྱིན་པ་རེད་མ་གཏོགས་ཅིག་ཉམས་ལེན་གང་གང་བྱ་མ་ཐུབ། མ་ཐུབ་ཙང་ཨ་ནི་དུ་ཟེར་རེད་སྐོར་ར། འོ་ད་དཔེ་ཡང་མགོ་རྒྱག་དགོས་ཡང་མགོ་རྒྱག་དགོས་ཐུབ་སྡུག་བསྔལ་མྱངས་གྱུར་པ། ཁོ་རེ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 ་ནས་ངོས་འཛིན་ཐོག་ནས་རྩ་སྤོ་བཏང་དགོས་ཀྱི་ཡོད་རེད། ཁོ་ཕར་སྤོ་ཐུབ་པ་ཡིན་ན་དགེ་རྩ་གོང་འཕེལ་དུ་འགྲོ་གི་རེད། ང་རང་ཚོ་སྟོན་ཐོག་དང་གཅིག་པ་རེད། སྟོན་ཐོག་ཅིག་ཕར་བཏབ་གཡུག་བཞག་ན་ཕན་ཐོགས་མི་འདུག་ག་ཆུ་བཏང་དགོས་ཀྱི་ཡོད་རེད། ཁོ་མཉམ་དུ་ཕན་མ་ཐོགས་པ་མང་པོ་ཅིག་ཟིང་རྒྱག་ཡོང་གི་རེད། དེ་ག་བཀོག་དགོས་རེད་བ། དེ་ག་ཕར་བཀོག་གཙང་མ་བཟོས་ཏེ་དེ་ནས་ང་རང་ཚོ་དགོས་ཡག་གི་སྟོན་ཐོག་དེ་ག་རང་ཤུགས་ཀྱིས་གོང་འཕེལ་དུ་འགྲོ་གི་རེད། བྱས་ཙང་སེམས་མ་རུང་བ་ཟིང་རྒྱག་ཡོང་གི་གནོད་སྐྱེལ་ཡོང་གི་སྡུག་ལ་སྦྱར་མཁན་གྱི་སེམས་དེ་ག་ཤེས་པ་བྱས་ཁོ་ཕར་བཟོ་ལྟ་སོ་གཡུག་གིན་གཡུག་གིན་བྱས་པས་ན་དགེ་སེམས་ངང་གིས་གོང་འཕེལ་འགྲོ་གི་ཡོད་རེད། ཨོ་ད་དགེ་སེམས་གོང་དུ་འཕེལ་བའི་མཐུ་ལ་བརྟེན་ནས་བསམ་པ་རྫོགས་ཀྱི་ཡོད་རེད། ལས་སྒྲིབ་དག་གི་ཡོད་རེད། ཨ་ནི་ཐར་པའི་གོ་འཕང་ཐོབ་ཀྱི་ཡོད་རེད། དེ་འདྲ་རེད་འདུག་ང་རང་ཁོ་ཞིང་ལས་བྱེད་སྟངས་ལ་ཕར་བསམ་སྟངས་བྱས་ན་གཅིག་པ་རེད། ཧ་གོ་སོང་ང་། ཁོ་ཚོ་གཡུག་ཞོར་ད་གང་འཚམ་ཅིག་ལ་སྔོ་ངན་པ་ཡོད་རེད་བ། ཕན་མ་ཐོགས་ཁོ་ཏག་ཏག་སྐྱེས་བྱས་དགོས་ཡག་གི་ཟ་རྒྱུ་ཡོད་བསྡད་མཁན་དེ་རྦད་ཕར་བཅོམ་བྱས་ཁོ་རང་ཡང་མེད་བཟོས་བཞག་འདུག་བ། ད་ལྟ་ང་ཚོ་འདུག་ཟེར་རེད། དེ་ནི་ཉོན་མོངས་པའི་གཞན་དབང་དུ་གྱུར་ནས་དཔེ་སེམས་ཉོན་མོངས་པ་མང་པོ་ཞིག་འཚང་ཁ་བརྒྱབ། ཨ་ནི་དགེ་སེམས་དཔེ་བཅོམ་བཞག་ནས་ཨ་ནི་ཡང་རང་རྒྱུད་མེད་པ་བཟོས་བཞག་རེད། ཨོ་ད་དགེ་སེམས་རང་རྒྱུད་མེད་པའི་གཞུང་དེ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་རིལ་རིལ་རིལ་བ་རེད། ག་པར་རིལ་འགྲོ་གི་རེད་ཟེར་ན་དམྱལ་བའི་ནང་ལ་རིལ་འགྲོ་གི་རེད། ཡི་དྭགས་ནང་ལ་རིལ་འགྲོ་གི་རེད། དུད་འགྲོའི་ནང་ལ་རིལ་འགྲོ་གི་རེད། དེ་སོ་སོ་རེད། ཨོ་དེ་འདྲ་རེད་ཤག་འདུག་སེ་བྱས་ད་30་ཐམ་པ་དེ་ཡིན་པ། དེ་བཞིན་གཤེགས་པ་རྣམ་པར་སྣང་མཛད་དཔལ་ལ་ཕྱག་འཚལ་ལོ་ཟེར་བྱས། ཁོ་རང་སྐུ་མདོག་དེ་ཡང་སྔོན་པོ་རེད། སྐུ་མདོག་མཐིང་ག་གཡས་པས་རལ་གྲི་གཡོན་མཉམ་བཞག་འོ་ད་མི་འདྲ་བ་གཅིག་དེ་རེད། ཕྱག་གཡས་པ་དེ་རལ་གྲི་བསྣམས་ཡོད་རེད། གཡས་པས་རལ་གྲི་གཡོན་པ་མཉམ་བཞག་རེད། སྐུ་མདོག་མཐིང་ག་བྱས། གཡས་པས་རལ་གྲི་གཡོན་མཉམ་བཞག་བཞུགས་སྟངས་འོ་དེ་རེད། ད་འདི་ལ་གསོལ་བ་བཏབ་པས་ག་རེ་ཆགས་ཀྱི་ཡོད་རེད། དག་གི་ཡོད་རེད་ཟེར་ན། གཞན་ལ་བྱས་བཅུག་སྡིག་ལྟུང་བྱང་གྱུར་པ། རང་གིས་དངོས་སུ་མ་བྱས་པ་ཡིན་ན་གཞན་ལ་སྡིག་པ་བསགས་བྱས་བཞག་པ་གང་ག་ལོ་ད་ཁོང་ལ་གསོལ་བ་བཏབ་ན་དག་གི་ཡོད་རེད། དེ་འདྲ་མང་པོ་ཡོད་རེད། ད་ང་རང་ཚོ་བསགས་བྱས་བཞག་པ་མང་པོ་ཡོད་རེད། ཅིག་མངོན་གསལ་དོད་པོ་ར་བ་དེ་འདྲ་མེད་པ་ཡིན་ན་རེད། དེ་ནས་ད་དེ་རིང་ཚོང་རྒྱབ་ཤོག་ཟེར་དང་དེ་ནས་མགོ་རྡུང་བཞག་པ་ཡིན་ན། ཨ་ནི་བྱེད་དུ་འཇུག་པ་རེད་པ། དེ་མགོ་རྡུང་བའི་ཉེས་པ་དེ་གཅིག་པ་སླེབས་ཀྱི་ཡོད་རེད། འོ་དེ་ཚོ་ཤེས་དགོས་ཀྱི་ཡོད་པ། འདུག་སེ་རེད་ཤག་གཞན་ལ་བྱས་བཅུག་གི་སྡིག་ལྟུང་བྱང་གྱུར་པ་ཟེར། རང་གིས་དངོས་སུ་མི་བྱེད་པ་ཡིན་ན་ད་གང་ལྟར་གཞན་ལ་བྱེད་བྱེད་ཅིང་གླ་ཆ་རབ་དེ་འདྲས་སྤྲད་ནས་སྡིག་ལྟུང་གཞན་ལ་མི་དགེ་བའི་ལས་བསགས་ཀྱི་ཡོད། ད་ལྟ་དེ་འདྲས་མེད་པ་བྱས་འཚོ་བ་འབྲེལ་བ་ཡོད་པའི་ཐོག་ནས་གཞན་བཏང་ནས་བྱེད་དུ་བཅུག་པ། ད་ལྟ་དེ་འདྲས་རེད། གཞན་ལ་བྱེད་དུ་བཅུག་པའི་སྡིག་ལྟུང་དེ་ཁོ་ན་དེ་དག་གི་ཡོད་རེད་ཟེར། འདི་ཧ་གོ་སོང་ང་། ང་འགྲོ་གི་མེད། ང་ཕྱིན་ན་ཏག་ཏག་བསྡད་མ་རེད། ཁྱེད་རང་ཕྱིན། འོ་ད་ཏག་ཏག་བཟོས་ཤོག་ཟེར། དེང་སང་ད་དེང་སང་ལྟས་དྲག་པོ་མེད་འགྲོ། སྔ་མ་ཚོ་དེ་འདྲས་ཡོད་རེད་པ། ཅི་ཅི་ཅི་དབང་འདྲ་ཅིག་གིས་དེ་ར་ཧ་ཐུག་ཁ་ཤས་ཅིག་ཁོ་ཏག་ཏག་བཟོས་ཤོག་ཟེར་ལས་ཤོག་ནས་ཆོག་གི་ཡོད་རེད་པ། ད་གཅིག་པ་རེད། ཁོ་ར་བསྡད་བསྡད་བསྡད་ན་དེ་ནས་ཏག་ཏག་བཟོས་འགྲོ་གི་ཡོད་རེད། ཨ་ནི་ཉེས་པ་གཅིག་པ་གཅིག་རྐྱང་རེད་བ། དེ་ཚོ་གང་ནས་གཞན་ལ་བྱེད་དུ་བཅུག་པ་ཟེར་ཡ་དེ་རེད། ཧ་གོ་སོང་ང་། དེ་འདྲའི་འདྲ་པོ་རེད་ཤག་གཞན་ལ་བྱེད་དུ་བཅུག་པའི་སྡིག་ལྟུང་དེ་ཆགས་ཀྱི་དག་འགྲོ་གི་ཡོད་རེད། དེ་འདྲའི་མང་པོ་ཡོད་རེད་པ། ང་རང་ཚོ་དོགས་སུ་བྱས་རེད། ད་31། དེ་རེད་པ། ད་དེ་བཞིན་གཤེགས་པ། གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ། 32དེ་དེ་བཞིན་གཤེགས་པ་རྣམ་པར་གནོན་པའི་གཤེགས་པའི་རིགས་ལ་ཕྱག་འཚལ་ལོ། 33དེ་དེ་བཞིན་གཤེགས་པ་ཀུན་ནས་སྣང་བ་བཀོད་པའི་ལ་ཕྱག་འཚལ་ལོ། 34དེ་བཞིན་གཤེགས་པ་རིན་ཆེན་དག་གིས་རྣམ་པར་གནོན་པ་ལ་ཕྱག་འཚལ་ལོ། 35པ་དེ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨ་ལ་རབ་ཏུ་བཞུགས་པ་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། འོ་ཟེར་བྱས། འོ་ད་དེ་བི་ཐོག་ལྟུང་བཤགས་35འི་མཚན་དེ་ཕྱིན་པ་རེད། ད་དེ་བི་ཐོག་སྟོབས་བཞིའི་ནང་ནས་ག་རེ་ཟེར་རམ་ད་གཉེན་པོ་ཀུན་ཏུ་སྦྱིན་པའི་སྟོབས་དེ་ད་ཕྱིན་པ་རེད། ཧ་གོ་སོང་ང་། སྟོབས་གཉིས་པ་དེ་ད་དེ་ནས་རྫོགས་པ་རེད། ནམ་རྒྱུན་ང་ཚོ་མང་ཚོགས་ལྟུང་བཤགས་འདོན་ཡིན་དུས་ཙང་ལ་སྟོབས་བཞིའི་ནང་ནས་སྟོབས་དང་པོ་དེ་ག་རེ། ཨ་ནི། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཟེར་བའི་ཐོག་མཚན་གྱི་བབ་ཚར་དུ་ཕྱིན་པ་རེད། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་ཟེར་ནས་ཨ་ནི་ད་ལྟ་དེའོ་དེ་ལ་ཕྱག་འཚལ་ལོ་ཟེར་ཟེར་གྱི་འདུག་ཨོ་དེ་དེ་ནི་གཉེན་པོ་ཀུན་ཏུ་སྦྱིན་པའི་སྟོབས་ཚར་ཕྱིན་པ་རེད། སྟོབས་གཉིས་ད་རྫོགས་སུ་ཕྱིན་པ་རེད། ད་ཧ་གོ་སོང་ང་། རྫོགས་སུ་བྱས། ད་འདི་ནས་དེ་ཡིན་ད་ང་ཚོ་31དེ། གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ་ཅེས། ཁོ་རང་ག་རེ་ཡོད་ར་ཟེར་ན་བཞུགས་སྟངས་དེ་ཚོ་སྐུ་མདོག་མཐིང་ག་རེད། ཕྱག་གཉིས་གོ་ཁྲབ་འཛིན་གྱི་ཡོད་རེད། སྐུ་མདོག་མཐིང་ག་སྐུ་མདོག་སྔོན་པོ་བྱས། ཕྱག་གཉིས་གོ་ཁྲབ་ཟེར་ལབ་འདུག་ཟེར་ན་ང་རང་ཚོ་དེ་འདུག་ག་དམག་མི་ལ་སོགས་པ་དེ་འདྲའི་གོན་ཡག་གི་ཁྲབ་རྨོག་གོ་ཁྲབ་ཡོད་རེད་བ། དཔུང་པ་དང་འདི་པ་གོན་ཡག་འདུག་ག་འོ་དེ་འདྲས་ཅིག་ཡང་ཕྱག་བསྣམས་འདུག་ཡོད་རེད། གོ་ཁྲབ་འདུག་བྱས་ཏེ་ཡང་བཀྱག་སྟེ་བཞུགས་ཀྱི་ཡོད་རེད། འོ་འདུག་སེ་རེད། ཕྱག་གཉིས་གོ་ཁྲབ་འཛིན་བྱས་སྐུ་མདོག་སྔོན་པོ་ཟེར། དེ་31པ་དེ་བྱས། དེ་ནས། ད་ཁོང་ལ་ཕྱག་མཆོད་གསོལ་བ་འདེབས་པའི་ག་རེ་དག་གི་རེད་ཟེར་ན། ང་རྒྱལ་གྱིས་བསླངས་པའི་དེ་ནི་སྡིག་ལྟུང་བྱང་བར་འགྱུར་གྱི་ཡོད་རེད། ང་རྒྱལ་ཡོད་རེད་པ། ང་རྒྱལ་ཟེར་བྱས་ད་དེ་སྡུག་པོ་ཤོར་རེད། ང་རྒྱལ་མ་རེད་ད། ང་རྒྱལ་ཟ། ང་རྒྱལ་ཟེར་ལབ་ཡོང་དུས་ཙང་ན་ག་རེ་ཤུགས་ཆེ་ཤོས་ཅིག་རེད། འོ་ད་ཕྱི་ལ་འགྲོ་ན་རེད། ནང་ལ་བསྡད་ཀྱི་ཡོད་ན་རེད། ཟ་གི་ཡོད་ན་རེད། གོན་གྱི་ཡོད་ན་རེད། ང་ང་ཟེར་ཅིག་གང་མི་འདུག་ག་སྡུག་ཤོས་དེ་རེད། ད་དེས་བཟོས་བཞག་ང་རང་ཚོ་མ་སྐྱིད་པ་ཡོངས་རྫོགས་དེས་བཟོས་བཞག་གཞན་ཟེར་ཡག་གི་སེམས་སྦྱང་ཐུབ་པ་ཡིན་ན་དཀའ་ངལ་ཁྱོན་ནས་མེད་ཡོད། ད་གང་ལྟར་ཟ་རྒྱུ་འཐུང་རྒྱུ་ཉལ་རྒྱུ་གང་དང་གང་གི་ཐོག་ལ་ང་ང་ཟེར་ཡག་གི་ཁོ་ཤུགས་ཆེ་ཐག་ཆོད། ཨོ་ད་དེ་སྡུག་པོ་དེ་བཞག་རེད་བ། བྱས་ཙང་ང་རྒྱལ་གྱི་ཀུན་ནས་བསླངས་པའི་སྡིག་ལྟུང་དེ་ལ་དེ་ནི་དག་འགྲོ་གི་ཡོད་རེད། ད་དཔེ་ཧ་ཅང་གི་ཟབ་པོ་རེད་འདུག་བ། ང་རང་ཚོ་འདི་བཀའ་དྲིན་ཆེན་པོ་ཞེ་པོ་རེད་སོང་རེད་བ། ང་རྒྱལ་ཟེར་དེ་ངོས་འཛིན་ཐུབ་པ་དགོས་ཀྱི་ཡོད་ད། སྡུག་པོ་བསྟེན་མཁན་ལྟེ་བ་དེ་ང་རང་ཚོ་ང་རྒྱལ་ཟེར་དེ་རེད། ང་རྒྱལ་ཟེར་ལབ་དུས་ཙང་ན་ནམ་རྒྱུན་དེ་འདྲ་ཡོང་གི་འདུག་བ། དཔེར་ན་ཁ་ཤས་དཔེ་ང་རྒྱལ་ཆེན་པོ་ཞེ་པོ་དེ་འདྲ་ཡོད་ད། མིས་ཚིག་ངན་རབ་ཅིག་ལབ་ཡིན་ན་དེ་དཔེ་ཁ་ནས་ཕར་ཁ་གཏད་ཅིག་མ་བཅག་པ་ཡིན་ན་བསྡད་མ་ཐུབ་མཁན་དེ་འདྲ་བ། ད་དེ་ལ་ང་རྒྱལ་ཆེན་པོ་ཞེ་པོ་ཅིག་ཡོད། ཁ་གཏད་ཅིག་བཅག་པ་ཡིན་ན་ཁོ་ལངས་རྒྱུ་མེད་པ་བཟོ་མི་ཐུབ་ན་གཉིད་མ་ཁུག་མཁན་དེ་འདྲ། འོ་ད་དེ་འདྲ་གི་ཤུགས་ཆེན་པོ་དེ་འདྲ་ཡོང་གི་འདུག་བ། དེ་ལ་ང་རྒྱལ་ཟེར། ཆེ་བ་རབ་བྱས་ན་འོ་ཐུག་ས་རེད། ད་ཆུང་ཙག་ཆུང་ཙག་རབ་ཅིག་སླེབས་འདུག་ཙང་ལ་སྟོབས་ཆེན་རབ་ཅིག་བླུགས་པ་ཡིན་ན་ང་ཉན་མ་བླུགས་ན་ཁོང་ཁྲོ་ཟ་འགྲོ་གི་འདུག་བ། འོ་དེ་ཡང་ང་རྒྱལ་རེད། ཆུང་ཙག་ཅིག་ལ་ཆ་མཚོན་པ་ཡིན་ན་ཡང་ཐུག་ས་རེད་ཤག་བྱས་ཙང་ག་དུས་ཡིན་ན་ང་རང་ཚོ་གང་ལྟར་ང་ང་ཟེར་ལབ་ཤག་ད་ཟ་རྒྱུ་ཞིག་བྱུང་ན་སྔོན་ལ་ང་དགོས་ཡོད། སྡོད་ས་ཡིན་ན་སྔོན་ལ་ང་སྡོད་ས་དགོས་ཡོད། ཨ་ནི་སྡོད་ས་ཏན་ཏན་གྱི་རླུང་ལངས་འགྲོ་དེ་འདྲ། འོ་ད་དེ་འདྲ་ཡོང་ཆོག་གི་རེད་བ། འོ་དེ་ལྟ་བུ་ལ་བརྟེན་པའི་དེ་ནི་སྡིག་ལྟུང་ཐམས་ཅད་གང་ག་འོ་ཁོང་ལ་གསོལ་བ་བཏབ་པས་དག་འགྲོ་གི་ཡོད་རེད། གོ་ཁྲབ་འཛིན་རེད་འདུག་པ། ང་རྒྱལ་གྱི་དམག་དཔུང་ཡོད་རེད་པ། ང་རྒྱལ་གྱི་དམག་དཔུང་དགྲ་བོ་འོ་དེ་འཇོམས་པར་བྱེད་པ་ལ་དེ་ནི་གོ་ཁྲབ། འོ་ད་དཔེ་རང་ཉིད་དམའ་ས་བཟུང་ཡ། གཞན་ཕན་གྱི་བསམ་པ་བཅངས་ཡ། འོ་དེ་གོ་ཁྲབ་དེ་རེད་ཡོད་རེད། ཁྲོ་ཐུང་རབ་བྱས་ན་ང་རང་ཚོ་གོ་ཁྲབ་འཛིན་འདུག་པ། གོ་ཁྲབ་ཟེར་དེ་ཚོ་ག་རེ་ཟེར་ན་མདུང་དང་གྲི་ལ་སོགས་པ་བརྒྱབ་ཡོང་དུས་ཙང་དེ་བཀག་ཡ་དེ་རེད་པ། གོ་ཁྲབ་ཟེར་ལབ་དུས་ཙང་། བྱས་ཙང་ང་རྒྱལ་གྱི་ཀུན་ནས་བསླངས་པའི་ད་ག་བ་ཡིན་ན་ང་ཡིན་ཟེར་མཁན་དེ་དགྲ་དེ་བཀག་ཡ་ལ་ཡ། ཨ་ནི་དཔེ་གཞན་ཕན་གྱི་བསམ་པའི་གོ་ཁྲབ་དེ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། འོ་འདུག་སེ་བྱས་བྱས་འདི་དཔེ་བཅོམ་བཞག་དགོས་ད། ང་རང་ཚོ་གཞན་ཕར་བཞག་ཨ་ལས་ཕྱི་ལོགས་ལ་ཞེ་དྲག་མེད་མེད་ན་ཟ་མི་ཟ་སྟངས་རབ་ཅིག་ཡིན་པ་ཡིན་ན་ཡང་ང་རྒྱལ་ཆེ་ཆུང་ཡོང་གི་འདུག་ག་སྡོད་ས་རབ་ཅིག་ཡིན་ན་ང་རྒྱལ་ཆེ་དེ་ང་ཡག་པོ་རེད་དགོས་ཡོད་ཟེར་གི་རེད། ཁྱེད་རང་གིས་སྡོད་ཟེར་བཞག་པ་རེད། འོ་ད་སྟོབས་ཆེན་རབ་ཅིག་ཡིན་ན་ཕོ་བ་གང་མི་ཞིག་མེད་ན་ཡག་པོ་རབ་ཅིག་འོ་ད་དེ་ང་གཏོང་གི་ཡོད། རང་ག་ཅིག་བློ་སེང་ཐུབ་པ་རག་རེད་ཟེར་ལབ་བཞག་པ་རེད། འོ་ད་ད་དུང་རང་ང་རྒྱལ་ཤུགས་ཆེ་ཆགས་རེད། སྐྱོན་རབ་དེར་བ་རང་གཅེས་འཛིན་དང་དུ་གཅིག་པ་རེད། རང་གཅེས་འཛིན་ཟེར་ན་རེད། ང་རྒྱལ་ཟེར་ན་དུ་འདྲ་པོ་འདྲ་པོ་རེད། ཧ་གོ་སོང་ང་། ང་རང་མི་ཤི་བསམ་རྒྱུ་མེད་བསྡད་མཁན་ང་ཡིན་བསམ་བསྡད་མཁན། ང་རང་མི་ཤི་བསམ་རྒྱུ་མེད་བསྡད་མཁན་དེ་རང་གཅེས་འཛིན་ཟེར། དེའི་སྒང་ལ་ཡང་སྤོབས་སེམས་ཀྱི་བཟོ་ཞིག་འདྲེས་ཀྱི་ཡོད་རེད། ང་རྒྱལ་ཟེར་དེ་ཁེངས་པ་ཁེངས་དྲེགས་ཀྱི་བཟོ་ཞིག་འདྲེས་ཀྱི་ཡོད་རེད། ཧ་གོ་སོང་ང་། ང་རྒྱལ་དང་ཁེངས་དྲེགས་ཟེར་དུས་གང་ག་གཅིག་པ་རེད་པ་ད། ཨ་ནི། ང་ཚོ་དེ་འདུག་ག་དཔེར་ན་ཤེས་བྱ་ཡོན་ཏན་གྱི་ཐོག་ནས་ཡོང་རྒྱུ་ཡོད་ད། ཤེས་ཡོན་ཅན་ལ་ང་རྒྱལ་ཡོང་རྒྱུ་ཡོད་རེད། གང་ལྟར་ཤེས་ཡོན་ཅན་རབ་ཅིག་ཡིན་པས་ན་ཨ་ལས་ལ་ཁ་ཁྱོན་ནས་ཡོད་མ་རེད་ཟེར་ལབ་ནས། ཨོ་དེ་ང་རྒྱལ་རབ་འདྲེས་ཀྱི་ཡོད་རེད། ང་རྒྱལ་དེ་ལ་མང་པོ་བཤད་རེད། ང་རྒྱལ་དུས་ན་དགུ་གསུམ་མོ་ཟེར། ང་རང་ཚོ་མཛོད་རྩ་བའི་ནང་ལ་ཀློང་ཡེ་སྙིང་གི་ང་རྒྱལ་བདུན་བཤད་ཡ་དགུ་བཤད་ཡ་ང་རྒྱལ་གསུམ་བཤད་ཡ་དེ་འདྲ་ཡོད་རེད། གཅིག་ངའོ་སྙམ་པའི་ང་རྒྱལ་ཟེར་ཡ་རེད། དེ་ནས་དཔེ་གཞན་ལས་ལྷག་པའི་ང་རྒྱལ་ཟེར་ཡ་རེད། ད་གང་ལྟར་ང་རྒྱལ་རྣམ་གྲངས་མང་པོ་བརྩིས་ཤོག་རེད། ཐ་ན་ཕར་བཞག་ང་རྒྱལ་ཟེར་ཡ་དེ། ང་རང་ཚོ་དཔེར་ན་ཧང་གོ་འགྲོ་འདུག་རྒྱག་མཁན་འདྲ་བོ་ཅིག་ཡིན་ན་ད་ཁོ་མ་ཤོར་རབ་ཀྱི་རེད་བ། ཧང་གོ་འགྲོ་བསྡད་མཁན་དེ། ཁོ་ལ་ཡང་ང་རྒྱལ་ཡོད་རེད། ག་རེ་ཟེར་ལབ་འདུག་ཙང་ལ། ཨ་ནི་ཅིག་ཧང་གོ་རུ་ཁོ་ཚོ་ཐེངས་མ་རྒྱབ་ཐི་ད་རུ་རྒྱབ་ཅིག་འགྲོ་ཡོང་འདུག་ཙང་ལ་མང་པོ་ཅིག་ཤེས་ཀྱི་མ་རེད་པ། མི་ཤེས་ཙང་དངོས་གནས་རབ་བྱས་ན་ཁོ་རང་ཧང་གོ་འགྲོ་འདུག་རྒྱག་མཁན་ད་ང་རང་ཚོ་འཚོ་བའི་ནང་ནས་རིགས་རབ་བྱས་ན་ཏོག་ཙམ་སྐྱོ་པོ་རབ་ཅིག་བརྩིས་བཞག་གི་རེད་དེ། དཔག་ཚོད་ཁོ་རང་ལ་ང་རྒྱལ་ཡོད་རེད། འདི་སྙིང་རྗེ་པོ་ཅིག་ངས་བཟོ་ཐུབ་ཀྱི་ཡོད། ཁྱེད་རས་བཟོ་ཐུབ་ཀྱི་མ་རེད། དངུལ་ག་རེ་ཁྱེད་ཚོས་ཟེར་ཡ་རོ་དེ་འདྲ། གཞན་དག་གིས་བཟོ་ཐུབ་ཀྱི་མ་རེད། འདི་ངས་དཔེ་ཡག་པོ་ཞིག་བཟོ་གི་ཡོད་ཟེར་ཏེ་འདུག་ཨ། འོ་ཚོ་ང་རྒྱལ་རེད། ཧ་གོ་སོང་ང་། ང་རྒྱལ་ཟེར་བྱས་བྱས། ད་ཁོ་ང་རྒྱལ་ཟེར་ཡ་དེ་ག་གི་ཐོག་ནས་སྐྱེ་གི་རེད་ཟེར་ན། དཔལ་འབྱོར་ཡག་མ་ཡག་གི་ཐོག་ནས་ང་རྒྱལ་གཅིག་སྐྱེ་གི་རེད། ཚོང་པ་འདྲ་པོ་ཡིན་ན། ཚོང་པ་རྒྱུ་ཆེ་ཆུང་གི་ང་རྒྱལ་སྐྱེ་གི་རེད་བ། ཁོ་ལས་ང་མ་རྩ་ཆེ་ཡ་ཟེར་གི་རེད་བ། དེ་ང་རྒྱལ་རེད། འོ་དེ་ནི་གཟུགས་སྟོབས་འདྲ་པོ་དེ་ཡིན་ན་གཟུགས་པོ་ཆེ་ཆུང་ཡོད་ཆུང་བ་དེར་ལྟོས་ཏེ་ཡང་ཁོ་ར་ཆེ་ཡ་ཡོད་ཟེར་འོང་གི་རེད་བ། ང་རྒྱལ་གཅིག་སྐྱེ་གི་རེད། འོ་ད་ཡོན་ཏན་གྱི་ཆ་ནས་ཆ་མཚོན་པ་ཡིན་ན་ཁོ་ལས་ང་མཁས་པ་ཡོད་ཟེར་གྱི་ང་རྒྱལ་གཅིག་སྐྱེ་ཡོང་གི་ཡོད་རེད། ཧ་གོ་སོང་ང་། ང་རྒྱལ་ཟེར་དེ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་རེད། འཚོ་བའི་ནང་ལ་ང་རང་ཚོ་འབྲེལ་འདྲིས་ཡོང་ཡ་རོ་དེ་ཞེ་དྲག་ཤུགས་ཆེན་པོ་རེད། སྡུག་པོ་འདྲ་པོ་བྱས་རེད། ང་རྒྱལ་སྐྱེས་པ་ནི་དེ་བྱེད་ལས་ངན་པ་རབ་དེ་ག་རེ་ཡོད་རེད་ཟེར་ན། དེ་ནས་ཡོན་ཏན་གོང་མ་སྐྱེ་ཡ་ལ་ཡ་གེགས་བྱེད་ཀྱི་ཡོད་རེད་ཟེར། དེ་ང་ཚོ་དེ་འདྲ་འདུག་ག་དཔེར་ན་ལག་ཤེས་པ་འདྲ་པོ་རུ་དེ་འདྲ་ཡིན་ན། མིས་ག་རེ་ལབ་ན་ཁ་ལ་ཉན་ནས་སྐྱོན་འདུག་ཟེར་ལབ་ཡོད་ན་ཁོ་ཁས་ལེན་བྱེད་ཐུབ་ཀྱི་འདུག་ན་ཁོ་པའི་གོང་འཕེལ་ཞེ་པོ་ཅིག་འགྲོ་གི་ཡོད་རེད། ཁོ་རེ་དེ་ཡིན་ཟེར་མིས་སྐྱོན་བརྗོད་དུས་ད་ན་ངས་འདི་ཡིན་ཟེར་ལབ་བྱས་ན་ཁོ་ཡར་རྒྱས་བྱས་འགྲོ་གི་མ། ཁོ་རེ་བཟོས་བཞག་ད་ག་རང་གང་བསྡད་བསྡད་ཡོད་རེད་པ། འོ་ད་ང་ཚོ་ང་རྒྱལ་ཟ་ཧ་གོ་སོང་ངོ་། དེ་ང་རྒྱལ་བཅོམ་དགོས་ཀྱི་ཡོད་རེད་པ། ཡང་དེ་ལྟ་བུ་དེ་དེ་འདྲ་རེད་ཤག་དེ་ནས་ང་རང་ཚོ་སྡོམ་བརྩོན་རྒྱལ་བའི་གཞུང་ནས་ནང་དེར་གསུངས་འདུག་ག་ད། ལྷག་པར་དུ་ཆོས་བྱེད་མཁན་འདྲ་བོ་ཅིག་ཡིན་ན། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱིས་འཁྱུད་མི་བྱ། དཔེར་ན་ཁྱེད་རང་ཚོ་ལྟོས་དང་གསུངས་རེད། ཕར་ཆར་གདུགས་བཙུགས་བྱས། ཆུ་རྒྱུག་ཡག་དེ་རིའི་རྩེ་ནས་རྒྱུག་གི་འདུག་ག་རིའི་གཤོང་གཤོང་ནང་ནས་རྒྱུག་ཡོང་གི་འདུག་ག་མི་ལྟོས་ཟེར་གསུངས་རེད། ཆུ་རྒྱུག་ཡོང་དུས་ཙམ་པ་གཤོང་གཤོང་སྒང་གའི་ནང་ནས་རྒྱུག་འདུག་གི་རེད་མ་གཏོགས་ཅིག་གི་རྩེ་སྒང་ག་ནས་ཡོང་བསྡད་ཀྱི་ཡོད་མ་རེད་པ། ཨོ། དེ་ནི་ང་རྒྱལ་ཆེན་པོ་དེ་རི་མགོ་མཐོན་པོ་དང་ཆ་རེད། ག་ཚོད་ང་རྒྱལ་ཡོད་པས་ན་རི་མགོ་དེའི་རྩེ་ལ་ཆུ་ཆགས་ཐུབ་ཀྱི་མ་རེད། ཆུ་བབས་ཐུབ་ཀྱི་མ་རེད། ག་ཚོད་ཀྱི་སྙིང་ཆུང་ཚགས་ཡོད་པ་ཡིན་ན་ཡོན་ཏན་འཇགས་པ་ཡག་པ་ཡོད་རེད་ཟེར། གཤོང་གཤོང་གཅིག་དང་གཅིག་པ་རེད། ཨ་ནི་ཆུ་གང་གི་གཤོང་གཤོང་ནང་ནས་འདི་ཡོང་གི་རེད་ཟེར། ད་ལྟ་ཁོང་དཔེ་བཞག་གི་ཡོད། ཧ་གོ་སོང་ང་། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱིས་འཁྱུད་མི་བྱ། ཡོན་ཏན་གོང་མ་སྐྱེས་པ་ལ་གེགས་བྱས་བཞག་པ་རེད། བྱས་ཙང་ང་རྒྱལ་བྱེད་རྒྱུ་ཡོད་མ་རེད་ད། ཧ་གོ་སོང་ང་། ང་རྒྱལ་བྱེད་རྒྱུ་མེད་པ་རེད་ཁོ་རང་ཚོ། ད་ཁོང་ཚོ་ས་ཆའི་ང་རྒྱལ་ཤུགས་ཆེན་ལངས་ཤག་ཟེར་ཏེ་འཇིག་རྟེན་ཁ་བརྡ་ཡོད་དེ། དེ་དུས་ཙང་ད་དེ་སྐྱེ་གི་ཡོད་རེད་བ། རང་གཅེས་འཛིན་སྐྱེ་གི་ཡོད་རེད། ཁོང་ཚོ་ཅིག་དཔེ་ང་རྒྱལ་རང་མ་རེད། ཁོང་ཚོ་བསམ་དུས་ཙང་རང་གཅེས་འཛིན་མཉམ་དུ་འདྲེས་ཀྱི་ཡོད་རེད། ང་རྒྱལ་མ་རེད། ད་ང་རྒྱལ་ཟེར་དུས་ད་ལྟའི་ནང་དུ་རེད། ཧ་གོ་སོང་ང་། འོ་དེ་ཤེས་དགོས་ཀྱི་ཡོད། ད་ང་རང་ཚོ་ང་ཚོའི་འཚོ་བའི་ནང་ལ་མང་པོ་ཅིག་རེད། ང་ལས་ལྷག་པ་མེད་བསམ་པ་རེད། ཁོ་འདི་འདྲ་ཅིག་རེད་དེ་ཁོ་ལས་ང་ལྷག་པ་ཡོད་སྙམ་པ་རེད། ཁོ་ཞབས་ཕྱི་ཡོད་དེ་ང་ལས་ལྷག་པ་ཡོད་མ་ང་གཉིས་འདྲ་པོ་རེད་ཟེར་གྱི་མེད་པ་འདུག་སྙམ་པའི་ང་རྒྱལ་ཟ། ལྷག་པའི་ང་རྒྱལ་ཟེར་ན་ཁོ་ཡོད་ཟེར་གྱི་ཡོད་དེ་ཁོ་ལས་ང་ཡི་ཞེས་པ་ཡོད་དེ་འདུག་གང་ག་དེ་ནི་ལྷག་པའི་ང་རྒྱལ་ཟེར་གྱི་རེད་བ། འོ་ད་ང་མི་ཞིག་ཡོད་མ་སོང་ངའོ་སྙམ་པའི་ང་རྒྱལ་ཟེར་གྱི་རེད། འོ་ད་དེ་འདྲ་མང་པོ་སྐྱེ་རྒྱུ་ཡོད་རེད། ཁ་འདོན་རོགས་ཅིག་བྱས་ཡིན་དུས་ཙང་ལ་ང་ཁ་འདོན་ཞིམ་བྱེད་རྒྱུ་ཁོ་ཚོ་བྱས་མི་འདུག་ག་བསམ་བསམ་སྐྱེས་སོང་། ང་རྒྱལ་སྐྱེ་བའི་ཡག་པོ་བྱས་མ་བཏང་། མཎྜལ་རོགས་ཅིག་ཕུལ་ཡིན་དུས་ཙང་ལ། ད་ང་མཎྜལ་ཅིག་ཕུལ་གྱི་ཡོད་ཟེར་ལབ་ན། ང་དེ་སྔ་ས་ནས་འབུམ་གཅིག་བཏང་ཚར་ཟེར་ཡ་ང་རྒྱལ་སྐྱེས་ཚར་རེད། ད་གཟབ་གཟབ་མ་བྱས་པ་ན་ཆོས་ཀྱི་ནང་ལ་ཁ་ནས་ཤི་ཏིང་འདྲེ་ཡོང་གི་རེད། ད་ང་ཚོ་དངོས་གནས་དྲང་གནས་ཡིན། ཞེ་དྲག་དབྱེ་འབྱེད་བཏང་དགོས་རེད་མ་གཏོགས་ཅིག་གི། དེ་ནས་ཕན་མ་ཐོགས་ཆགས་འགྲོ་གི་ཡོད་རེད་པ། ད་ཚོ་ལས་སོང་ན་རྦད་དེ་ཕན་མ་ཐོགས་ཆགས་རེད། ཁོ་ཉོན་མོངས་ནི་འདྲེས་སོང་རེད། ཐད་ཞུགས་སོང་རེད་པ། ཅ་ལག་ཚང་མ་སོང་ན་སྡུག་བསྔལ་རབ་ཅིག་ཆགས་ཚར་རེད། ངོ་མ་ངོ་ཐོག་ཆགས་ཀྱི་ཡོད་མ། ཧ་གོ་སོང་ངོ་། ཉོན་མོངས་འདྲེས་ཚར་རེད། ཞུགས་ཏེ་ང་ཚོ་མི་འདྲེས་དགོས་པ་རེད། ཁྱེད་རང་ཆོས་བྱེད་ཀྱི་ཡོད་ཟེར་ན་ང་ཆོས་ག་ཤེས་ཀྱི་མེད་ཟེར་ལབ་བཞག་དགོས་རེད་མ་གཏོགས་ཅིག་གི་བྱེད་དགོས་རེད། བྱེད་ཀྱི་ཡོད་ཟེར་ཆོས་བྱས་ནས་ལོ་20་30་ཕྱིན་སོང་། འདུག་ཟེར་ལབ་རྒྱུ་ཡོད་མ་རེད། ད་ཕྱིན་ཡོད་ན་ཡང་ཧ་གོ་སོང་ང་། ཨ་ནི། ཁ་འདོན་ག་རེ་བྱེད་ཀྱི་ཡོད་པ་ཟེར་ན་ཅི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 ་མ་མ་མ་ཅི་ཆུ་ཚོད་ཞིག་ང་ཅི་ང་ཁ་འདོན་བྱས་བྱས་ཚར་ཡ་ཡོད་མ་ཟེར་ཁོ་ང་རྒྱལ་སྐྱེ་གི་ཡོད་དེ་དུས་ཙམ་ཡ། ཨ་དེ་འདྲ་ག་མེད་ཟེར་ལབ་བཞག་པ་རེད། ཆོས་རེད་ད་ཅི་བྱེད་ཀྱི་ཡོད་པའི་ཁུལ་རེད་པ་རེད་དེ་ཁ་སྐད་ཤེས་ཀྱི་མེད་མ་ཎི་མི་ཆོས་ཤེས་ཀྱི་མེད་ལ་ཟེར་བསྡད་བཞག་པ་རེད། ཨ་ནི་ཡོན་ཏན་ཡོད་པའི་རྟགས་རེད། ཧ་གོ་སོང་ང་། ང་རང་ཚོ་ཆུ་ལ་དཔེ་བཞག་གི་འདུག་ག་ཆུ་འདྲ་བོ་ཅིག་ཡིན་ན། ཆུ་ཕན། ཆུ་རྒྱལ་ཁབ་ཀུན་འགྲོ་ས་འདུག་ག་ཕྱེད་ཀ་ཡོད་ན་དེ་ཁྱེར་བྱས་རྒྱུག་པ་ཆ་ལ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 ་གསོག་འཇོག་རྒྱག་གི་རེད། ཏག་ཏག་ཁྱེད་ཅག་ནང་སྐད་རྒྱག་ཡ་རོགས་མ། འོ་དེ་ནང་བཞིན་ང་རང་ཚོ་དཔེར་ན་དེ་འདུག་གོ། ཆུ་ཕྲན་རྟག་ཏུ་ཅ་ཅོ་སྒྲོག་རྒྱ་མཚོས་ཅ་ཅོ་ག་ལ་སྒྲོག་ཟེར་འདུག་བ། རྒྱ་མཚོ་ཆེན་པོ་རྩ་དེ་ལ་ཆུ་ཡི་གཏེར་ནི་གཏིང་དང་མཐའ་ག་ཡོད་མ་རེད། ནག་ཏིང་དེ་དེ་གར་མ་གཏོགས་ཅིག་གོ་ཕ་སྐད་རྒྱག་གི་མ་རེད། ཆུ་ཆུང་ཆུང་བརྗོད་ན་ནི་ཞོར་རྒྱུག་སྐད་རྒྱག་གི་བསྡད་གི་རེད་བ། སྐད་དང་ཅིག་ཁ་ནོར་རེ་ལས་དེ་ཅིག་བྱེད་ཡ་ན་བྱེད་ཀྱི་ཡོད་ཟེར་ཅིག་དེ་འདྲ་ཏོག་ཅོག་རྒྱབ་མི་གང་ག་ལབ་ཀྱི་བསྡད་གི་རེད། དེ་ཆུ་ཕྲན་དུ་ཆགས་བསྡད། དཔེ་ཏིག་ཏིག་ཅིག་ཡིན་ན་ག་ཤེས་ཀྱི་མེད་ཟེར་ལབ་རྒྱག་གི་རེད་ད། ཕྱག་འཚལ་གས་འཚལ་འདུག་མེད་ད་མེད་འདས་འཚལ་གས་ཁུར་འདུག་མེད་ག་ཤེས་ཀྱི་མེད་མ་ནས་རོགས་ཅི་མི་ཤེས་འདོང་ཤེས་ཀྱི་མེད་ལ་ཟེར་བསྡད་བཞག་པ་རེད། དངོས་གནས་ཡག་པོ་རེད་ཟེར་བ་རེད། ད་དེ་ཚང་མ་ཤེས་ཀྱི་ཡོད་ཟེར་ལ་ཨ་ནི་དེ་ནས་ཉོན་མོངས་ལྷད་ཞུགས་འདུག་ཡོད་རེད་བ། ལྷད་ཞུགས་པའི་ཞུགས་དེ་ཆོས་ཡག་པོ་ཞིག་ཡོང་གི་ཡོད་མ་ཧ་གོ་སོང་ང་། སྨྲ་བསམ་གྱི་སྐོར་ལྟ་མ་ང་ཚོ་དངོས་གནས་ད་ནི་རེད་པས། ཆོས་བྱེད་མཁན་བློ་སྦྱོང་ཉམས་ལེན་བྱེད་མཁན་དེ་ན་ད་དེ་བདག་ཉིད་ཀུན་ལས་དམན་ད་ཟེར་གྱི་འདུག་བ། ཐམས་ཅད་ལས་ང་ཚོ་ཐ་ན་སེམས་ཅན་དུད་འགྲོ་འདི་ལས་ང་ཁ་སྟབས་སྐྱོ་ཡོད་རེད་ཨ་བསམ་བསམ་བྱེད་དགོས་རེད། སེམས་ཅན་དུད་འགྲོ་འདི་གི་ཁོ་ར་ཟས་ཉལ་བསྡད་པའི་མ་གཏོགས་ཅིག་མི་ལ་གནོད་བྱེད་ཀྱི་མི་འདུག་ཨ་དེ་ངས་མི་ལ་གནོད་སྐྱེལ་གྱི་རེད་ཨ། ང་དུད་འགྲོ་འདི་ལས་སྡུག་ག་ཡོད་ཨ་བསམ་བསམ་ཨ་ཐུག་སོང་ན་དམའ་ས་སོང་གི་རེད། ཨ་རང་སྐྱོན་མཐོང་ཐུབ་ཀྱི་རེད། ཆོས་ལུགས་ངོ་མ་རེད། འོ་ད་ཡིན་མདོག་མདོག་རེད་དེ་ཙམ་བྱེད་ཀྱི་མེད་ཡིན་པར་ད་ཧ་གོ་སོང་། འདི་གལ་ཆེན་པོ་ཞུ་འདྲ་ཆོས་བྱེད་པའི་ཞུ་གི་རེད། མངོན་ཆུང་འདྲ་བོ་བྱེད་མངོན་མཐོའི་དོན་དེ་ང་རང་ཚོ་པའི་གང་ལྟར་ཅིག་མི་ལ་ལབ་ཡག་ཚོ་དེ་འདྲ་མིན་པ་བཞག་ཁོང་མངོན་གསལ་ཆུང་ཆུང་གི་ཐོག་ནས་དེ་སོ་སོ་ཉམས་ལེན་བྱས་ནས་བསྟན་གྱི་ཡོད་པ་ཞིག་བཟོས་བཞག་དགོས་པ། འོ་འདི་གལ་ཆེན་པོ་རེད། ད་གང་ལྟར་ང་རྒྱལ་ཟེར་ང་རྒྱལ་གྱི་ལམ་གྱི་ཐིག་དུང་གང་ག་འོ་ཁོང་ལ་སོགས་པ་དེ་ནས་དག་འགྲོ་གི་ཡོད་རེད་ཟེར་བྱས། ད་32པ་དེ་བཅོམ་ལྡན་འདས། ད་ག་ར། རྣམ་པར་སྣང་བ་རེད་བ། འོ་རྣམ་པར་སྣང་བའི་གཤེགས་པའི་དཔལ་ལ་ཕྱག་འཚལ་ལོ་ཡིན་འདི་རེད། ད་སྐུ་མདོག་མདོག་རེད་བ། དེ་སྐུ་མདོག་དེ་མཐིང་ག་རེད། ཕྱག་གཉིས་ས་གནོན་མཛད་ཟེར་བྱས་སྐུ་མདོག་མཐིང་ག་སྐུ་མདོག་དམར་པོ་བྱས་ཕྱག་གཉིས་ས་གནོན་ཟེར་ད་གཉིས་ཀ་འདུག་སེ་བཞུགས་འདུག་རེད། ཕྱག་གཉིས་ས་གནོན་ཟེར་འདུག་བ། ཕྱག་གཉིས་ཀ་འདུག་སེ་བཞུགས། ད་ཁོང་ལ་ཕྱག་མཆོད་གསོལ་བ་བཏབ་པའི་ག་རེ་བྱེད་ཀྱི་རེད་ཟེར་ལབ་འདུག་དང་དེ་ནི་ཕྲ་མ་བྱེད་པའི་སྡིག་ལྟུང་དག་གི་ཡོད་ཧ་གོ་སོང་ང་། ཕྲ་མ། ད་ཕྲ་མ་ཟེར་ལབ་འདུག་ཙང་ལ་ད་ངག་དང་ལས་ཚར་ད་ང་རང་ཚོ་རྫུན་ཕྲ་མ་ཚིག་རྩུབ་ད་ད་གི་ལུས་ཀྱི་དེ་གའི་གོང་སོང་ང་། ད་ད་ལྟ་ངག་གི་གང་སྐྱེས་པ་རེད། ངག་གི་སྡིག་པ་བསགས་ཡ་གང་ཡ་རེད་ཟེར་ཕྲ་མ། ད་ཕྲ་མ་ཟེར་དེ་སྡུག་ཤོས་ཅིག་རེད། ཕྲ་མ་ཟེར་ལབ་ཡོང་དུས་ཙང་ལ་ཡང་ང་ཚོ་དེ་རེད་ད། དེ་འདྲ་ཅིག་ཟེར་གི་རེད་བ། དཔེར་ན། མཐུན་པོ་ཡོད་དེ་ངས་ཁོང་ཚོ་ལ་ཡང་དཀྲུག་ཤིང་བརྒྱབ་སྟེ་སྐད་ཆ་འདྲ་མ་འདྲ་ལབ་རྒྱབ་ལབ་རྒྱབ་མ་མཐུན་པ་བཟོས་བཞག་ཡ། མཐུན་པོ་ཞེ་པོ་རང་མེད་ན་ད་དུང་སྐད་ཆ་འདྲ་མ་འདྲ་བཤད་དེ་རྒྱག་མི་འདུག་བཏང་ཡ། ཨོ་དེ་འདྲ་ཅིག་ལ་ཡང་ཕྲ་མ་ཟེར། དེ་གཟབ་གཟབ་བྱེད་ཤོག་དེ་མང་པོ་ཡོད་རེད་ད་ཡ། དངོས་གནས་དྲང་གནས་ཆོས་གྲོགས་ནང་མཐུན་པོ་ད་ཡོང་གི་རེད། ཆོས་གྲོགས་གཅིག་མ་ཟེར་མང་པོ་འདུག་སྟེ་ཆོས་གྲོགས་ང་ནི་དེ་མོས་མཐུན་ཞིག་ར་ཐོབ་ཀྱི་མི་འདུག་སྟེ། ཆོས་གྲོགས་གཅིག་མ་ཟེར་ཡ་དེ་དེ་ནས་ཟ་རོགས་རོགས་ཅིག་རེད་མ་གཏོགས་ཅིག་གི་ལྟོ་སྦྱོར་རྒྱག་རོགས་རེད་མ་གཏོགས་ཅིག་གི་དེ་ནས་ཞི་བ་ཞི་བ་ག་ཡི་ད་ཆོས་གྲོགས་མ་གཏོགས་ཅིག་གཞན་ད་གང་ལྟར་ཆོས་གྲོགས་མི་10ཡོད་པར་ཆ་བཞག་དེ་རིང་གསུམ་འཛོམས་ཁོང་ཚོ་10འཛོམས་མི་འདུག་ན་གསུམ་པོ་དེ་ག་དེ་བདུན་པོ་དེ་ལ་གཏན་འཁེལ་ཐོག་ད་རྒྱབ་ལ་རྒྱབ་ཤོག་རེད། བཤད་པ་ཡག་ཐག་ཆོད་རྒྱབ་ཤོག་རེད། ད་ཆོས་གྲོགས་རེ་བ་ད་དེ་ག་དེ་རང་མདོག་བསྟན་གྱི་འདུག་བ། ད་ང་རང་ཚོ་ཆོས་གྲོགས་10འི་ནང་ནས་མི་གཉིས་འཛོམས། ཨ་ནི་ད་10འི་ནང་ནས་གཉིས་འཆམ་པོ་རབ་ཅིག་ཡོད་པ་ཡིན་ན། ད་ཡང་ཁོ་རང་མོས་དགའ་མདོག་ཁ་པོ་བྱེད་ཁ་བྱས་རེད་མ་གཏོགས་ཅིག་རང་ཡང་ཞུ་འདི་འདྲ་ལབ་ཀྱི་འདུག་ག་ཟེར། ཡག་ཡག་ཁས་མི་འདུག་ག་ཟེར་བ་ཡིད་ཆེས་མ་བྱེད་མི་འདུག་ཟེར་ཤ་ཚ་ར་ཞུ་ཡིན་པ་ཀུན་ཤེས་རོགས་བ་དེ་ཐ་མ་གཅིག་རེད། ཁོ་གཉིས་འཆམ་པོ་ཡོད་པ་དེ་མ་འཆམ་པ་བཟོས་བཏང་བ། ད་ཆོས་གྲོགས་ནང་ནས་འཆམ་པོ་ཞུ་རང་མི་འདུག་ན་ད་དུང་ཁྱོད་ནི་རང་ཨོ་ད་པས་དེ་དགའ་པོ་བྱེད་ཀྱི་མི་འདུག་ལ་དགའ་པོ་བྱེད་རིན་འདི་དང་མི་འདུག་དེ་ནི་རང་མེད་སར་པས་འདི་འདྲ་པས་ཞུ་ལབ་ཀྱི་ཁོ་གཉིས་མ་འཆམ་པའི་སྒང་ལ་ཀྱང་བཏང་བཞག་རེད་བ། ཨོ་དེ་ཚོ་ལ་ཡང་ཕྲ་མ་ཟ། ད་ཆོས་གྲོགས་མང་པོ་དེ་འདྲ་རེད་དོ། ད་དངོས་གནས་དྲང་གནས་རེད། རྒྱབ་ལ་རྒྱབ་གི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 ་རེད། རུག་སོང་ན་ཨའུ་ཟེར་རོགས་ཀྱི་རེད། བྱ་རོགས་ཀྱི་མཉམ་དུ་གཏོང་། ད་ཁ་འཐོར་ཚར་སོང་ན་ཡ་ཡ་ལབ་ལབ་བཏང་ཚར་རེད། ཅི་རེད་ཅི་ཅི་ནས་མང་མང་ཅིག་གི་ཚེ་ཚེ་དེ་འདྲ་ཆོས་གྲོགས་ཞིག་རེད་པས། ང་རང་ཚོ་དམ་ཚིག་ཡག་པོ་མི་འདུག་པ་ཡ། དམ་ཚིག་ལྷག་སོང་ན་ཆོས་ཀྱི་གྲོགས་ཞིག་ད་ག་བ་ཡིན། ཨ་ནི་ཡོང་གི་ཡོད་མ་རེད་བ། ཨོ་དེ་འདྲས་སོང་ཙང་ང་རང་ཚོ་ཕྲ་མ་ཟེར་ད་ཧ་གོ་སོང་ང་། འདུག་ཟེར་ད་མི། དེ་ནི་མཐུན་པ་མི་མཐུན་པ་བཟོ་ཡག་གི་སྐད་ཆ་བཤད། མི་མཐུན་དེ་ངེས་དེ་རྒྱང་རིང་རུ་བཏང་ཡག་གི་སྐད་ཆ་དཀྲུག་ཤིང་རྒྱག་དེ་ལ་ཡང་ཕྲ་མ་ཟེར། ད་ཁ་ལ་བདག་པོ་རྒྱག་དགོས་རེད་བ། ང་དེ་འདྲས་བཏང་ནས་བཤད་རྒྱུ་མེད་ཡིན་པ་ཧ་གོ་སོང་ངོ་། བཤད་དགོས་ཀྱི་འདུག་ན་ཤེས་བྱ་རིག་པའི་གཞུང་ལུགས་རོགས་དེ་འདྲས་མི་ལ་ཕན་ཐོགས་ཡོད་པའི་སྐད་ཆ་རོགས་དེ་འདྲས་ཨོ་ད་དེ་འདྲས་བཤད་དགོས་རེད། མ་གཏོགས་ཅིག་གིས་དེ་ནི་རུག་རུག་བྱས་ད་མི་འདྲ་ལབ་བཞག་རེད། དེ་སྡུག་ཤོས་ཤིག་འདུག་བ། ང་རང་དེང་སང་འཚོ་བའི་ནང་ཤུགས་ཆེ་ཤོས་རེད། དཀྲུག་ཤིང་རྒྱག་སོང་། ད་རེས་ལམ་རྒྱང་རེད། ནམ་རྒྱུན་ལམ་རྒྱང་ལོ་དེ་དོགས་པ་ཚ་ཆེ་བ་རེད། ད་ཆོས་གྲོགས་དོགས་པ་ཚ་ཆེ་བ་རེད། སྤྱི་བཏང་ནས་དེང་སང་ནི་དོགས་པ་ཚ་པོ་ཞེ་པོ་ཅིག་རེད་བ། དངོས་འབྲེལ་དྲང་འབྲེལ་རེད། དེ་ནི་ ང་རང་ཚོ་འདས་གཉིས་ཆོས་གྲོགས་གཉིས་འདས་ཇ་ཅིག་བཏུང་བསྡད་དུས་ན་ཆོས་གྲོགས་གཅིག་རྗེས་ལུས་ཤོར་དེ་སླེབས་པ་ཡིན་ན་དོགས་པ་ཟ་ས་རེད། ཁ་ཤས་དེ་མཉམ་དུ་ཡོང་གི་མ། ཁོ་གཉིས་ང་གཅིག་ལབ་ཀྱི་ཡོད་མདོག་མདོག་གང་ལྟར་ཁོ་རང་གཉིས་འཆམ་པོ་ཡོད་མདོག་མདོག་བྱས་ང་སྐད་བཏང་མ་སོང་མདོག་མདོག་བྱས་ཡང་ལོགས་ཀ་གཅིག་བསྡད་ཟེར་བ་ཐུག་ལ་ཁོང་ཟིང་རྒྱག་བཏང་འདུག་ཁྱོད་འགྲིག་མི་འདུག་བ། དེ་འདྲ་མེད་པ་བྱེད་དགོས་དགོས་ད་དོགས་པ་ཚ་པོ་ཞིག་དེ་རེད། དོགས་པ་ཚ་པོ་དེ་འདྲ་ཡོད་ན་རྒྱུས་ཡོད་བྱེད་དགོས་རེད། ཧ་གོ་སོང་། རྒྱུས་ཡོད་བྱས། ང་ཚོ་གཉིས་འདིར་མང་འགྲོ་འདི་ཙམ་དོགས་པ་ཚ་དེ་མི་ནས་ཡོང་ཁ་ཁ་ལངས་འགྲོ་ཡོད་ད། མཉམ་དུ་འདུག་ཏུ་དོགས་པ་ཚ་དེ་ཁོ་མ་རྒྱུ་ཆགས་འགྲོ་བ་ཁ་ཁ་ལངས་འགྲོ་རེད། ཁ་ཆེ་དེ་འདྲ་ཡོད་རེད། དོགས་པ་ཚ་པོ་ཞུ་འདི་འདྲའི་སྐད་ཆ་བཤད་དེ་ན་ནི་ལམ་སྟོན་དེ་ནས་ཞིག་བསམ་འདྲ། དེ་ཕྱོགས་གཅིག་ནས་སོ་སོའི་སེམས་ཀྱི་རང་བཞིན་དེ་འདྲ་ཡོད་ལ། ཕྱོགས་གཉིས་ནས་སྲོག་རླུང་ཞུགས་བྱས་དེ་འདྲ་མང་པོ་ཡོང་གི་ཡོད་རེད། ཁྱོད་ཚོ་སྲོག་རླུང་ཚོགས་དེ་འདྲ་ཡོད་ན་གཟབ་གཟབ་བྱེད་དགོས་རེད་མ་གཏོགས་དེ་མགོ་ལོག་སྐྱེལ་ཡོང་དངོས་གནས་དྲང་གནས་དེ་འདྲ་བྱེད་ཀྱི་འདུག་དེ་ང་ཚོ་དེ་མཐོང་མྱོང་ཡོད་རེད། ང་ཚོ་སྔ་མོ་དེ་འདྲ་ཡོད། སྲོག་རླུང་ཤུགས་ཆེ་ཞུགས་ནས་སྲོག་རླུང་ཞེ་དྲག་ཞུགས་ནས་འདུག་ཙང་ད་འདུག་ཁ་སྤྲོད་བྱས་བསྡད་ཡོད་རེད་བ། སྲོག་རླུང་ཡོང་ཆོག་དེ་ནས་ཚུར་ཁ་ལོ། ད་ང་ཚོ་འདི་ནས་འདུག་སེ་མིའི་སྐད་ཆ་རུ་བཤད་ད་མིག་ལྟ་ཆོག་འདུག་ཕར་མཐོང་འགྲོ་གི་རེད་བ། མཐོང་དུས་ད་ལམ་ཡང་མ་བསྐྱོད་ས་རེད། ཁོ་གཉིས་ང་ཟིག་ལབ་གི་འདུག་དགེ་རྒན་སྐུ་མདུན་ལ་ནི་དེ་འདྲ་བྱུང་རེད། གང་ལྟར་ཁོ་ཚོ་ང་ཟིག་ལབ་གི་འདུག་ལམ་ཡང་ཁྱོན་ནས་ཡོད་མ། ད་ཁ་ཤས་འདུག་སེ་གང་ལྟར་དེ་རང་ཤི་རྒྱག་དགོས་ནི་བྱུང་འདུག་ལོ། ད་ཚོ་ཁ་ཚོ་ང་རང་ཚོ་སྲོག་རླུང་གིས་བཟོས་བྱས་དེ་དོགས་པ་ཚ་པོ་ཞིག་ཆགས་སོང་རེད་བ། ཨ་ནི་རྣམ་རྟོག་ཟེར་གི་རེད། རྣམ་རྟོག་དེ་ནས། དོགས་པ་རགས་པ་ཅན་ཟ། ཨ་ནི་རྩའི་མཉམ་ལ་མཉམ་ནང་ལ་མཉམ་དུ་རླུང་སླེབས་འགྲོ་གི་ཡོད་རེད། ཨ་ནི་སྙིང་གི་ནང་དུ་རླུང་ཞུགས་འགྲོ་གི་ཡོད་རེད། དེ་ནས་རླུང་གི་འཁྲུལ་པའི་དོགས་པ་ཚ་རུ་ཚ་རུ་ཚ་རུ་ཕྱིན། རྣམ་རྟོག་ཚ་རུ་ཚ་རུ་ཕྱིན། ཨ་ནི་གཉིས་ཀྱི་སྐད་བཤད་ན་འོ་ད་ཐུག་ཐག་ཁོང་ང་རྒྱབ་བཤད་རྒྱག་གི་ཡོད་རེད། ང་ཅིག་རེད་ཟེར་གི་ཟེར་གི་དེ་ནས་འདི་ནས་མ་སྐྱིད་པ་ཆགས། འོ་ད་དེ་ལ་ཡ། ང་རང་ཚོ་ཁ་མང་བཟུང་བ་རེད། ད་དོགས་ཟོན་བྱེད་དགོས་རེད་མ་གཏོགས་ཅིག་གིས་དེ་འདྲ་མང་པོ་ཡོད་ཆོག་རེད་པ། ཆོས་གྲོགས་སྲོག་རླུང་ལངས་ནས་དེ་འདྲ་འདུག་ན་ད་དེ་གཟབ་གཟབ་བྱེད་དགོས་རེད། ད་སྲོག་རླུང་མེད་ནི་ཁག་པོ་རེད་པ། དེ་རེད། ད་མང་པོ་ལ་སྲོག་རླུང་ཡོད་རེད་ཡ། སྲོག་རླུང་ཡོད་རེད། འོ་དེ་འདྲ་སོང་ཙང་སྲོག་རླུང་ཕར་བཅག་ནས་ཆོས་གྲོགས་ཟེར་ལབ་ཡིན་དུས་ཙང་དངོས་གནས་དྲང་གནས་མཐོང་ཡིན་དུས་ནས་དཔེ་དགའ་ལང་ལང་བྱས་དེ་འདྲ་དགོས་རེད། ཁྱེད་རྣམ་ཤེས་རབ་ཅིག་ཉི་མ་གཅིག་གཉིས་ཀྱིས་མ་འཕྲད་པ་ཡིན་ནའི་ཁ་པར་རྒྱབ་རྗེས་རང་ཁ་པར་ཡོད་པ་བལྟས་པ་ཡིན་པས་ཟེར་ཡག་དེ་འདྲ་དགོས་རེད། འོ་ད་ཉི་མ་ཁ་ཤས་ཀྱི་ཁོ་ཐུག་མ་བྱུང་ནས་ཏག་ཏག་ཡག་ཐུག་ཟེར་ཡག་ཐུག་འོ་ཉི་མ་ཁ་ཤས་སྐྱིད་པོ་རབ་ཅིག་བྱུང་ཚེ་ད་ཡང་སང་ཉིན་ཁོ་ཡོང་གི་ཟེར་ཏེ་བསྐྱར་མ་བྱུང་ཚེ་ད་འདི་ཆོས་གྲོགས་ག་བ་ག་བ། ད་དངོས་འབྲེལ་དྲང་འབྲེལ་རེད། ད་དེ་ཆ་མི་ལ་རྨང་གཞི་སྟབས་སྐྱོ་པོ་རབ་ཅིག་རེད་བ། སྐྱོ་པོ་རབ་ཅིག་རེད། དེ་འདྲས་སོང་ཙང་ང་རང་དེ་འདྲས་ཀྱི་དམ་ཚིག་མང་པོ་ལྷག་བསྡད་ཀྱི་རེད། དེ་འདྲ་མེད་པ་བཟོས་བཞག་དགོས་རེད། ཧ་གོ་སོང་ང་། དེ་མེད་པ་སོ་སོ་ཁ་ཚང་ཁ་ཚང་པ་དེ་ཐུག་ན་ཡག་ཤོས་རེད། ཁ་ཁུ་སིམ་སིམ་སེམས་གཏིང་གི་སྐྱིད་པོ་ཡོད་བསྡད་མཁན། བག་ཕེབས་པོ་ཡོད་བསྡད་མཁན། ལྷ་བ་སྐྱིད་པོ་ཡོད་བསྡད་མཁན། རོགས་པ་འདྲ་མི་འདྲ་མཉམ་དུ་འགྲོ་རྒྱུར་དགའ་པོ་མེད་བསྡད་མཁན་ཡང་ཁ་ཤས་དང་པོ་དེ་འདྲ་ཡོང་གི་འདུག་ག་ད་ཁ་ཤས་དེ་རོགས་པ་བསྡད་ཐུབ་མ། སེམས་ཐག་པོ་ད་རེད་ཡ། ཁ་པར་རྒྱབ་མ་ཁ་པར་རྒྱབ། མི་ལས་ཀ་ཡོད་ན་ཡང་རྙོག་དྲ་བཟོས་ནས་དེ་ནས་ཁ་པར་ཡོད་པ་ཅི་ཅི་དེ་ལ་ཤོག་དེ་ལ་མང་པོ་དེ་འདྲ་རེད་འདུག་ག་རེད། དེ་འདྲ་རེད་ཤག་གཞན་དག་ལས་ཀ་ཡོད་རེད། དོན་དག་ཡོད་རེད་པ། དེ་འདྲ་བརྩི་བ་ཞིག་མི་འདུག་ག་ཅི་ཅི་བརྩི་བ་ཤོག་ཟེར་གི་རེད། ད་གཏོང་ག་འགྲོ་ཟེར་གི་རེད། ད་ཐུག་ཚུར་གཏོར་ཆོས་རྒྱབ་དེ་རེད། དེ་ནས་གཏོང་བཤད་ཤ་སྟག་བཤད། ཨེ་གཏོང་བ་ཡར་ལོག་ཡར་དེ་སང་ཡར་ནང་སང་བརྩིས་རེད། ཁོ་སྡུག་བསྔལ་ཤ་སྟག་རེད། དངོས་གནས་ད་རེད། རོགས་པ་མ་རག་པའི་སྡུག་བསྔལ་ཅིག་ཡོད། ནང་ལ་སླེབས་ས་ནས་ཁོ་ལས་འདེབས་ཆགས་སོང་ན་གོ་བ་ཚིམ་པ་ཟེར་ཡོང་གི་རེད་བ། ཨ་ནི་ཡང་ད་འབག་གུ་མོ་ཞུ་ད་འབག་གུ་བའི་མ་ལས་ཆགས་ད་མ་ཅིག་བྱས་ད་མོ་ད་དེ་འདྲ་མེད་པ་བཟོ་ཞོག་སོ་སོ་མ་སྡོད་ཚུལ་དུ་བྱེད་ཞུ་ད། དེ་ནི་བས་འབག་གུ་ཀྱང་ད་ག་དེ་དེ་རེད། ད་ག་དེ་དེ་རེད་བ། དེ་ཤ་འབག་གུ་གི་མ་སྐྱིད་པ་ཟེར་ནི་མང་པོ་ཡོད་ད། འབག་གུ་ང་ཀྲབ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 ་ཆགས་འདུག་ད་ཨ་ནི་མ་སྐྱིད་པ་ཚ་རུ་ཚ་རུ་ཚ་རུ་ཅིག་དེ་ནས་དྲན་ཤུགས་མེད་ན་མེད་མེད་འགྲོ་ཤག་ཟེར་བ། ཨོ་དེ་ད་སོ་སོས་བཟོས་བཞག་དེ་དེ་འདྲ་རང་མིན་པ་ལྟོ་ཆས་ནང་ལ་ཕར་ཟས་ནས་བསྡད་ད། དེ་ནས་ག་རེ་ཟ་འདོད་ན་དེ་བཟོ་རྒྱུ་ཡོད་རེད་བ། ད་སོ་སོས་བཟོ་རྒྱུ་ཡོད་རེད། དེ་ནས་གཙང་མ་ཡོད་པ། ཨོ། ལྷག་མ་དེ་གའི་དུས་དུས་ཟ་རྒྱུ་ཡོད་པ། དེ་མེད་པ་ཡིན་ན་ལྷག་མ་ད་གཏམ་རྒྱུད་རབ་བྱེད་ཚེ་ཁྱེད་ཀྱི་མར་པ་ཁྱོད་ར་ཁྱེད་ང་ཁྱེད་ལས་འོ་འདུག་སྟེ། ཨ་ཡང་གྱོང་ང་ཚ་ཚོ་ང་། ཨོ་ཤ་དེ་གའི་ཁྱིམ་དེ་ཡ་ཁྱིམ་དེ་ཡ་ཁྱིམ་དེ་ད་དེ་ཡང་དེ་གྱོང་ང་དེ་ག་རེད། དེ་དེ་གའི་ཁོ་ཚོ་རོགས་པ་ཡོད་ས་ཁྱིམ་དེ་ཡ་ཁྱིམ་དེ་གཅིག་གཉིས་ཡོད་ཟེར་ག་ཞིག་རེད་པ། ཁྱེད་ས་ཇོ་ཆེ་ཀྱང་ཨེ་ངོ་ཚ་དེ་ག་ཁྱེད་ཀྱི་མ་རེད་པ། ཐུག་ཟེར་རེད། ཡང་དེ་ག་འཕྲོ་བརླག་རེད་བ། ཡ་དེ་ག་འཕྲོ་བརླག་རེད་བ། དེ་ལས་སོ་སོ་ནང་ལ་སོ་སོ་དང་ཉིན་གུང་ཟས་ཚ་བོ་དགོང་དག་ཚ་བོ་ཟོས། ལྟོ་དེ་གཉིས་བཏང་འགྲོ་གི་རེད། འཚོ་བ་ལ་ཁ་ནང་རུ་ཐེབས་འགྲོ་གི་རེད་བ། འོ་དེ་འདྲ་རེད་ཤག་དོགས་ཟེར་བྱས་ད་ང་རང་ཚོ་འདི་ག་བ་འདི་སོང་གོ། འོ་ཕྲ་མ་ཟེར་ད་འདི་འདྲ་ཅིག་ད་ཕྲ་མ་བྱེད་པའི་དུས་ཁོང་དུ་ཆགས་ཐག་གི་ཡོད་རེད་གསུངས། དོགས་ཟེར་ད་ 33པ་དེ་རེད། སྐུ་ནས་སྣང་བ་བཀོད་པ་ལ་ཕྱག་འཚལ་ལོ་ཟེར་ཏེ་སྐུ་མདོག་དམར་པོ་རེད། དེ་ནི་ཕྱག་གཉིས་དེ་སྐྱབས་སྦྱིན་གྱི་དེ་རེད། སྐྱབས་སྦྱིན་མཉམ་བཞག་ཡིན་པ་རེད། སྐྱབས་སྦྱིན་འདུག་ཟིན་པ་སྐྱབས་སྦྱིན་བྱས་དེ་ནི་མཉམ་བཞག་པ་འདུག་ཟེར་རེད། སྐྱབས་སྦྱིན་ཟེར་ཕྱག་འདུག་ཞུ་མཁན་གྱི་དེ་སྐྱབས་སྦྱིན་རེད་འདུག་ཟེར་བ་བྱུང་འདུག་འདི་མཉམ་བཞག་རེད་བ། སྐུ་མདོག་དེ་ནས་སྔོན་པོ་བྱས་སྐུ་མདོག་དམར་པོ་བྱས། ཕྱག་གཉིས་དེ་ནི་མཉམ་བཞག་དང་སྐྱབས་སྦྱིན་ཡིན་པ་རེད། སྐྱབས་སྦྱིན་མཉམ་བཞག་མཛད་ཟེར་བྱས། ད་ཁོང་ལ་གསོལ་བ་བཏབ་པས་ག་རེ་བཏབ་ཀྱི་རེད་ཟེར་ལབ་དུས་ད་ལ་དེ་ནི་གཞན་གྱིས་དེ་ནི་བྱས་པའི་སྡིག་པ་ལ་ཡི་རང་ཡོད་རེད་བ། འོ་དེ་དག་གི་ཡོད་རེད། གཞན་བྱས་སྡིག་ལ་དེ་ནི་ཡི་རང་བྱང་གྱུར་པ་ཟེར། སྡིག་ལྟུང་སྦྱོང་ཟེར་བྱས། གཞན་གྱིས་བྱས་པའི་སྡིག་པ་ལ་ཡི་རང་ད་འདི་འདྲས་བལྟས་ཏེ་འདི་ཡོང་གི་རེད་ད། མི་ང་རང་ཚོ་དེ་འདྲ་ཡོང་གི་འདུག་པ། གཞན་ལ་གནོད་པ་རབ་དེ་འདྲ་བྱས་ཕ་གི་ཕམ་པ་བཟོས་པས་ན་ནི་ད་ཁྱེད་འདིར་ཆ་ཡག་པོ་ཞུ་ཅིག་བྱུང་རོགས་དེ་དགོས་ཀྱི་ཟེར་ཏེ་མཉམ་དུ་དགའ་བ་སྒོམ་བསྡད་མཁན་དེ་འདྲ་ཡོད་རེད། འོ་དེ་ལ་ཡང་གཞན་གྱི་སྡིག་པ་བསགས་པ་དེ་ལ་ཡང་སོ་སོ་ཡི་རང་བྱས་སྡིག་པ་ཆེན་པོ་ཞུ་ཅིག་ཡོད་རེད། སོ་སོ་བྱས་གཅིག་པ་རེད་ད་གང་ལྟར། གཞན་གྱི་སྡིག་པ་མི་དགེ་བའི་ལས་ད་གང་ལྟར་གཞན་ལ་གནོད་ཡག་གི་ལས་བྱས་དེ་སོ་སོ་ཨ་ད་འགྲིག་པ་དེ་འདྲ་ཅིག་ཁོ་གིས་ཏག་ཏག་སོང་ན་ཁྱོད་རང་གྱོང་པོ་བྱུང་ཚེ་སེམས་ཀྱི་ཁོ་ནས་བླངས་འདུག་ལབ་བཞག་རེད་བ། འོ་ད་ཉེས་པ་གཅིག་པ་གཅིག་རྐྱང་རེད། དེ་ལས་དོན་ནི་དངོས་སུ་སྡིག་པ་བསགས་མཁན་དང་ང་ཚོ་ཉེས་པ་ཆ་བྱས་པ་རེད་ད། དེ་ཤེས་སོང་ང་། འོ་དེ་ཁ་སང་ང་ཚོ་ད་ཁོ་ཚོ་བརྗེད་ཨ་ཡོད་མ་ཡོད། རྒྱ་ལམ་གྱི་ནང་ལ་ནག་པོ་ཆོས་བཞི་ཡོད་པ། ནག་པོ་ཆོས་བཞིའི་ནང་ལ་གཅིག་འོ་དེ་ཡོད་པ། གཞན་གྱི་སྡིག་པ་མི་དགེ་བ་ལ་ཡི་རང་བྱེད་པ་དེ་ནག་པོ་ཆོས་གཅིག་ཡིན་པ། ང་ཚོ་བརྗེད་བྱེད་རྒྱུ་ཡོད་མ་རེད་ད། ནག་པོ་ཆོས་བཞི་ཟེར་མི་དགེ་བ་བཅུ་པོ་དེ་ལ་ཡང་ནག་པོ་ཆོས་བཅུ་ཟེར་གི་རེད། ཁོ་ཚོ་ཡག་པ་གང་ཡང་མ་རེད་པ། ནག་པོ་ཤ་སྟག་རེད་པ། དེ་དང་མིང་ལ་ནག་པོ་ཆོས་བཞི་ནག་པོ་ཆོས་བཅུ་ཟེར་ད། དེ་དང་གཞན་གྱི་མི་དགེ་བའི་ལས་བྱས་པ་དེ་ལ་འགྱོད་པ་སྐྱེ་དགོས་རེད། ཧ་གོ་སོང་ང་། མཉམ་དུ་ཨ་ཙི་ད་འདི་འདྲའི་རབ་ཏུ་བྱས་ཆག་སྒོ་ཕི་གེ་ལ་གནོད་ཕི་གེ་ལ་གནོད་པའི་ཞོག་པ་དེ་ནི་སོ་སོ་ལ་གནོད་རྒྱུ་རེད། ད་བྱས་ཡོང་ན་ཨ་ཁ་ཟེར་ཏོག་ཙམ་བྱས་པས་ན་གཞན་གྱི་མི་དགེ་བ་ལ་བྱས་པ་ལ་རང་གི་འགྱོད་པ་སྐྱེ་ཕྱིར་ཕན་ཡོན་ཞེ་དྲག་ཡོད་རེད། ད་རང་གི་མི་དགེ་བ་བྱས་པ་དེ་ལ་ད་འགྱོད་པ་ངེས་པར་དུ་སྐྱེ་དགོས་ཀྱི་ཡོད་རེད་བ། དེ་མི་སྐྱེ་ན་སྡིག་པ་དག་སོང་མེད་པ། འོ་དེ་འདྲ་རེད་ཤག་བྱས་ཙང་ད་ལན་འདི་གཞན་གྱི་སྡིག་ལྟུང་བྱས་པ་དེ་ལ་ཡང་ཡི་རང་བྱས་པའི་སྡིག་པ་མང་པོ་ཞིག་ཡོད་ཡིན་པ་རེད། འོ་དེ་ད་ཁོང་ལ་ཕྱག་མཆོད་གསོལ་བ་བཏབ་པ་ཡིན་ན་དེ་ནི་དག་གི་ཡོད་རེད། ཧ་གོ་སོང་ང་། ང་ནམ་རྒྱུན་དེ་འདྲ་མ་བྱེད་གོ། ཧ་གོ་སོང་ང་། ང་རང་ཚོ་འདི་གཞན་དག་གི་འོ་འདི་འདྲ་བྱས་ན་འདི་ཤ་གྱོང་པོ་བྱུང་ས་འདི་ལབ་རྒྱུ་ཡོད་མ་རེད་ད། ཧ་གོ་སོང་ང་། ད་དགེ་བ་རོ་དེ་འདྲ་ནི་དངོས་གནས་དྲང་གནས་ཀྱི་ཡག་པོ་རོ་འདྲ་སོང་ན་ནི་འདི་ཤ་སུ་དོད་ར་བཏང་ན་འགྲིག་གི་ཡོད་རེད་པ། སྡིག་པའི་ལས་ཡིན་པའི་ཞུགས་ཏེ་ཡི་རང་བྱས་ན་མཉམ་དུ་སྡིག་པ་ཡོང་གི་ཡོད་རེད། ཆོ་སྐྱོན་ཡོད་མ། འོ་ཐུགས་རྗེ་ཆེ།